ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡོད། ཨ་ནི་ད་ང་ཚོ་སྤྱོད་འཇུག་ཤེས་རབ་ལེའུ། ད་དེའི་ནང་ནས་ཀྱང་ཨ་ནི་ཆོས་ཀྱི་བདག་མེད་སྒྲུབ་པ། ད་ཆོས་ཀྱི་བདག་མེད་དེ་གཏན་ལ་འབེབས་འོང་དུས་སྒང་ལ་ཡ། དེ་དྲན་པ་ཉེར་བཞག་བཞིའི་སྒོ་ནས་ཆོས་ཀྱི་བདག་མེད་གཏན་ལ་འབེབས་ཚུལ། ད་དེ་ལ་ཡང་ང་ཚོ་དྲན་པ་ཉེར་བཞག་བཞི་གི་ནང་ནས་ལུས་དྲན་པ་ཉེར་བཞག་དེ་ད་ཁ་སང་གོང་ལ་ཞུས་ཟིན་པ་བྱས། ད་དེ་ཚོ་ཡང་ལུས་དེ་ཚོ་ད་ལུས་རང་བཞིན་གྱིས་གྲུབ་པ་ཅིག་ཡོད་པ་ཡིན་ན་ལུས་ཀྱི་ཆ་ཤས་དང་ཚོགས་པ་དང་ད་དེ་འདྲའི་གང་གི་ངོས་ནས་ད་རང་བཞིན་གྱིས་གྲུབ་ཀྱི་འདུག་མི་འདུག་དེ་ནི་བཏགས་དོན་བཙལ་ནས་ནི་ལུས་རང་བཞིན་མེད་པ་གཏན་ལ་ཕེབས་པའི་ཐོག་ནས་ལུས་དྲན་པ་ཉེར་བཞག་སྒོམ་ཚུལ་དུ་སོང་། དེ་ལྟར་གྲུབ་ནས་ད་ང་ཚོ་སྐབས་སུ་བབ་པ་ཚོར་བ་དྲན་པ་ཉེར་བཞག་ཟེར་ཡ་དེའི་སྒང་ལ་སླེབས་བསྡད་ཡོད་རེད། ད་ཚོར་བ་དྲན་པ་ཉེར་བཞག་དུ་མ་ཤེས་ཡོང་དུས་སྒང་ལ་ཡ་ད་ཨ་ནི་སྡུག་བསྔལ་རང་བཞིན་གྱིས་གྲུབ་པ་དགག་པ་དང་བདེ་བ་རང་བཞིན་གྱིས་གྲུབ་པ་དགག་པ་ཟེར་ནས་དེ་འདྲ་ཡོང་གི་འདུག་ད་དཔེར་ན་ཚོར་བ་སྡུག་བསྔལ་ཟེར་ཡ་དེ་ཁོ་རང་བཞིན་གྱིས་གྲུབ་པའི་ཚོར་བ་སྡུག་བསྔལ་ཅིག་ཡོད་པ་ཡིན་ན། ཨ་ནི་ཚོར་བ་བདེ་བ་ཟེར་ཡ་དེ་ཁོ་ག་རེ་ཟེར་དུས་སྒང་ལ་ཚོར་བ་སྡུག་བསྔལ་དེ་རང་བཞིན་གྱིས་གྲུབ་སོང་པ་ཡིན་ན། ཁོ་གར་གཞན་ལ་ལྟོས་མེད་རང་དབང་གི་ཚུལ་གྱིས་ཚོར་བ་སྡུག་བསྔལ་དུ་གྲུབ་དགོས་ཀྱི་ཡོད་རེད། དེ་གྲུབ་སོང་པ་ཡིན་ན་ཁོ་སྐབས་སྐབས་ལ་ཡོད་པ་སྐབས་སྐབས་ལ་མེད་པ། ཚོར་བ་སྡུག་བསྔལ་དེ་སྐབས་སྐབས་ལ་མངོན་དུ་གྱུར་པ་མངོན་དུ་གྱུར་མ་གྱུར་གྱི་སྐབས་མེད་པ་ཆགས་འགྲོ་གི་རེད། ཁོ་ཚོར་བ་སྡུག་བསྔལ་གྱི་ངོ་བོ་ག་དུས་ཡིན་ན་སྐྱེ་སྐྱེ་བ་ཚོར་བ་སྡུག་བསྔལ་མྱོང་མྱོང་བ་བྱས་ནས་བསྡད་དགོས་རེད། དེ་ཡིན་པ་ཡིན་ན་ཚོར་བ་བདེ་བ་སྐྱེ་བའི་སྐབས་ཁྱོན་ནས་མེད་པ་ཆགས་འགྲོ་གི་འདུག་ཟེར་ནས། ད་ཁ་སང་ཚོར་བ་སྡུག་བསྔལ་རང་བཞིན་གྱིས་གྲུབ་པ་དགག་ཡ་དེ་དེ་འདྲ་ཅིག་སོང་རེད། ད་དེ་རིང་ང་ཚོ་524་ཤོག་གྲངས་ཚོར་བ་བདེ་བ་རང་བཞིན་གྱིས་གྲུབ་པ་དགག་པ་དེ་རེད། ད་དེ་གི་རྩ་ཚིག་དེ་ག་རེ་རེད་ལ། བདེ་ན་མྱ་ངན་གདུང་སོགས་ལ། བདེ་ན། ཚོར་བ་བདེ་བ་རང་བཞིན་གྱིས་གྲུབ་ཀྱི་ཡོད་པ་ཡིན་ན་རང་བཞིན་གྱིས་གྲུབ་པ་ཅིག་ཡིན་པ་ཡིན་ན། ད་དེ་ཡང་ད་གིན་ངོས་ནས་བྱས་ན་ཚོར་བ་སྡུག་བསྔལ་རང་བཞིན་གྱིས་གྲུབ་པ་འགོག་པའི་རིགས་པ་ད་ག་རང་ཁོ་གཉིས་ཕན་ཚུན་བདེ་བ་དང་སྡུག་བསྔལ་ལ་ཕན་ཚུན་རིགས་པ་ཁ་སྤོ་ན་ཡང་འགྲིག་གི་ཡོད་རེད། ཡིན་ན་ད་ལྟ་འདི་སྐབས་སུ་ཚོར་བ་བདེ་བ་རང་བཞིན་གྱིས་གྲུབ་པ་བཀག་ཡོང་དུས་སྒང་ལ་ཡང་ཁོ་རིགས་པ་གཞན་པ་ཅིག་གིས་ཁོ་བཀག་གི་ཡོད་རེད། ད་འདིའི་རིགས་པ་གཉིས་པོ་དེ་གོང་གི་ཚོར་བ་སྡུག་བསྔལ་རང་བཞིན་གྱིས་གྲུབ་པ་འགོག་ཚུལ་གྱི་རིགས་པ་ད་ག་རང་ཚོར་བ་བདེ་བ་ལ་མར་སྦྱར་ནས་འགོག་ཆོག་གི་ཡོད་རེད། ག་རེ་རེད་ཟེར་དུས་བདེ་བ་རང་བཞིན་གྱིས་གྲུབ་པ་ཡིན་ན་སྡུག་བསྔལ་སྐྱེ་བའི་སྐབས་ཁྱོན་ནས་མེད་པ་ཆགས་འགྲོ་གི་རེད་ཟེར། འོ་དེ་བཀག་ན་ཡང་འགྲིག་གི་ཡོད་རེད། ཡང་འདི་བདེ་བ་རང་བཞིན་གྱིས་གྲུབ་པ་འགོག་བྱེད་ཀྱི་རིགས་པ་ཅིག་འདུག་དེ་ཡང་ཡ་ཚོར་བ་སྡུག་བསྔལ་རང་བཞིན་གྱིས་གྲུབ་པ་འགོག་ཡ་འོ་དེ་ལ་ཡ་ཕར་སྦྱར་ན་འགྲིག་གི་ཡོད་རེད། ད་དོན་དག་ག་རེ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ཁོ་འོ་དེ་འདྲ་བྱས་ནས་འགོག་གི་ཡོད་སོང་ཙང་དེ་རེད། མ་གཏོགས་ཁོ་གཉིས་ཕན་ཚུན་རིགས་པ་ཁ་སྤོ་ནས་དེ་འདྲ་བཀག་ན་འགྲིག་གི་ཡོད་རེད། ཡང་འདི་གི་རིགས་པ་དེ་ཡ་ཚོར་བ་སྡུག་བསྔལ་རང་བཞིན་གྱིས་གྲུབ་པ་འགོག་པ་ལ་སྦྱར་ན་འགྲིག་གི་ཡོད་རེད། ད་ཁོ་རིགས་པ་རྣམ་གྲངས་མང་པོ་ཅིག་གསུངས་བཞག་པ་ཡིན་ན་ད་དེའི་གི་ཆ་ནས་ཀྱང་འདི་གི་ཆ་ནས་ཀྱང་ཁོ་རང་བཞིན་མེད་པ་རེད་འདུག་ཟེར་བསམ་བློ་མང་པོ་ཅིག་བཏང་ཡ་ཡོད་པ་ཡིན་ན་སོ་སོ་གི་དེ་རང་བཞིན་མེད་པ་ལ་ངེས་པ་ཞིག་ཆེ་རུ་འགྲོ་གི་རེད་བ། འོ་དེ་འདྲ་ཅིག་གི་ཆ་ནས་གསུང་གི་ཡོད་རེད། ད་ག་རེ་གསུང་གི་འདུག་ཟེར། བདེ་ན་མྱ་ངན་གདུང་སོགས་ལ། བདེ་བ་རང་བཞིན་གྱིས་གྲུབ་པ་ཡིན་ན། ད་མྱ་ངན་གདུང་སོགས་ལ་ཞུམ་སོགས་ཅི་སྟེ་དགའ་མི་བྱེད། བདེ་བ་རང་བཞིན་གྱིས་གྲུབ་ཀྱི་ཡོད་པ་ཡིན་ན། དཔེར་ན་ང་ཚོ་ཨ་ནི་ཕ་མ་འདྲ་བོ་ཡིན་པ་ཡིན་ན་སོ་སོ་གི་སྤུ་གུ་གྲོངས་ནས་སྤུ་གུ་ཤི་ནས་དེ་འདྲ་བྱེད་པའི་སྐབས་ལ་ཧ་ཅང་གི་སེམས་ལ་ཡང་གདུང་བ་ཤུགས་ཆེན་པོ་ཡོང་གི་འདུག་ཨ། ད་ག་ནང་བཞིན་གྱི་དེ་འདྲ་གི་སྡུག་བསྔལ་དང་དཀའ་ངལ་ཤུགས་ཆེན་པོ་ཡོད་པའི་སྐབས་ལ་ཡང་ཨ་ནི་ཟ་མ་ཟ་བ་ཡིན་ན་ཡང་ཞིམ་པོ་མེད་པ། གཉིད་ཡང་ཁུག་མ་ཐུབ་པ། སེམས་ཁྲལ་དང་དཀའ་ངལ་སེམས་ལ་ཡང་སྡུག་བསྔལ་ཞེ་པོ་ཅིག་སྐྱེ་གི་འདུག་ཨ། དེ་ཚོ་ག་འདྲ་བྱས་ནས་སྐྱེ་དགོས་རེད། ཁོ་ག་དུས་ཡིན་ན་བདེ་བ་རང་བཞིན་གྱིས་གྲུབ་པ་ཡིན་ན་ཁོ་བདེ་བ་དེ་དུས་རྟག་ཏུ་སྐྱེ་སྐྱེ་བ་རེད་བ། དེ་སྐྱེ་སྐྱེ་བ་ཡིན་པ་གང་ཞིག་ལ་ད་ལྟ་དེ་ནི་མྱ་ངན་དང་སྡུག་བསྔལ་སླེབས་འོང་དུས་སྒང་ལ་དེ་ལ་དེ་ནི་ཟ་མ་མི་ཞིམ་པ་ལ་སོགས་པ་དང་ད་དེ་ལ་སོགས་པའི་དེ་ནི་དཀའ་ངལ་མང་པོ་ཅིག་དེ་ནི་མྱོང་ཡོང་གི་འདུག་ཨ་ཟེར་བ་དེ། བདེ་ན་བདེ་བ་རང་བཞིན་གྱིས་གྲུབ་ན་མྱ་ངན་གདུང་སོགས། ད་མྱ་ངན་གདུང་སོགས་ཟེར་དེ་བྱས་ཙང་སོ་སོ་གི་སྤུ་གུ་ཤི་བ་ཕ་མ་གྲོངས་པ་ལ་སོགས་པའི་གདུང་བ་དེ་འདྲ་ལ་བརྟེན་ནས་ཟ་མ་མི་ཞིམ་པ་དང་གཉིད་ལ་སོགས་པ་མི་ཡོང་བ་འདུག་ཨ། ཞིམ་སོགས་ཟེར་ཞིམ་པོ་ཟེར་དེ། ཟ་མ་ག་ཚོད་ཞིམ་པོ་ཟ་བ་ཡིན་ན་དེའི་གི་དེ་ནི་བྲོ་བ་ཞིམ་པོ་མེད་པ་ཚོར་བ་སྡུག་བསྔལ་གྱི་སྟོབས་ཀྱིས། ཨ་ནི་གཉིད་མ་ཁུག་པ། འོ་སོ་སོ་འགྲོ་འཆག་ཉལ་འདུག་ག་རེ་ཡིན་ན་སྐྱིད་པོ་བདེ་པོ་མེད་པ་ཡོང་གི་འདུག་ཨ། ཅི་སྟེ་དགའ་མི་བྱེད་ཟེར། འོ་ན་ཅི་ན་དེ་འདྲའི་སྐབས་ལ་ཡིན་ན་ཡང་ཁོ་བདེ་བ་དེ་ཡོད་ཡོད་པ་བྱས་ནས་བསྡད་དགོས་ཀྱི་ཡོད་རེད། དེ་ནི་བདེ་བ་དེ་སྐྱེ་གི་མི་འདུག་ཨ། འོ་དེ་རེད། དགའ་མི་བྱེད་དེ་གཅིག་བྱས། སྟོབས་ དང་ལྡན་པས་ཟིལ་གནོན་ཕྱིར། གལ་ཏེ་དེ་མྱོང་མ་ཡིན་ན། ཡང་དེ་ག་རེ་རེད་ཟེར་དུས་སྒང་ལ་དེའི་སྐབས་ལ་ཡང་དེ་འདྲ་གི་ཁོ་བདེ་བ་དེ་ཡང་མྱོང་ཐུབ་ཡོད་མ་རེད། དེ་འདྲ་གི་སྡུག་བསྔལ་ཤུགས་ཆེན་པོ་ཡོད་པའི་སྐབས་དེ་ལ་ཡང་ཨ་ནི་སོ་སོ་ཅིག་བདེ་བ་དེ་ཡོང་ཐུབ་ཡོད་མ་རེད། ག་རེ་རེད་ཟེར་དུས་སྒང་ལ། སྡུག་བསྔལ་སྟོབས་དང་ལྡན་པ་ཡིན་སོང་ཙང་དེ་དག་གི་ཟིལ་གྱིས་མནན་ནས་ཨ་ནི་དེ་འདྲའི་གི་བདེ་བ་དེ་ཡོང་ཐུབ་ཀྱི་ཡོད་མ་རེད་ལབ་པ་ཡིན་ན། སྟོབས་དང་ལྡན་པས་ཟིལ་གནོན་གྱིས། གལ་ཏེ་དེ་མྱོང་མ་ཡིན་ན། འོ་དེ་རེད། སྡུག་བསྔལ་ཧ་ཅང་གི་སྟོབས་དང་ལྡན་པ་ཡིན་སོང་ཙང་དེའི་སྐབས་ལ་ཡང་དེ་འདྲའི་གི་བདེ་བ་དེ་མྱོང་ཐུབ་ཀྱི་ཡོད་མ་རེད། ཟས་ཞིམ་པོ་དེ་ནི་ཚོར་ཐུབ་ཀྱི་ཡོད་མ་རེད། གཉིད་སྐྱིད་པོ་ཁུག་ཐུབ་ཀྱི་ཡོད་མ་རེད། འོ་དེ་ག་རེ་རེད་ཟེར། སྡུག་བསྔལ་སྟོབས་ཆེན་པོ་ཡིན་སོང་ཙང་རེད་ཟེར། ད་དོན་དག་དེ་ཟེར་བ་རེད། འོ་དེ་འདྲའི་ལབ་པ་ཡིན་ན། ད་དེ་འོག་ཏུ་ལ་འདི། བདེ་བ་ཡང་རང་བཞིན་གྱིས་ཡོད་ན་བུ་ཤི་བ་སོགས་ཀྱིས་མྱ་ངན་གྱིས་གདུང་བ་སོགས་ལ་ཁ་ཟས་ཞིམ་པོ་སོགས་ཟོས་པས་དེའི་ཡིད་ཅི་སྟེ་དགའ་མི་བྱེད། ཁ་ཟས་ཞིམ་པོ་ཟ་འོང་དུས་སྒང་ལ་དེ་ལ་དགའ་བ་དང་བདེ་བ་མི་སྐྱེ་བ་ག་རེ་བྱས་རེད། དངོས་གནས་བྱས་ན་དགའ་བ་དང་བདེ་བ་སྐྱེ་དགོས་ཀྱི་ཡོད་རེད་པ་ཟེར། འོ་དེ་འདྲ་ལབ་འོང་དུས། བདེ་བར་བྱེད། དེ་ནི་བདེ་བར་བྱེད་པར་ཐལ། བདེ་བ་སྐྱེ་དགོས་རེད། ཁྱེད་རང་ཡིན་ན་ག་རེ་ཟེར། བཟའ་བཏུང་ཞིམ་པོ་སོགས་ཀྱིས་བདེ་བ་རང་བཞིན་གྱིས་གྲུབ་པ་སྐྱེད་པའི་ཕྱིར། ཁོ་བཟའ་བཏུང་ཞིམ་པོ་ག་ཚོད་ཟ་བ་ཡིན་ན་དེ་ལ་བརྟེན་ནས་བདེ་བ་རང་བཞིན་གྱིས་གྲུབ་པ་དེ་སྐྱེ་བ་རེད་པ་ཟེར། བདེ་བ་རང་བཞིན་གྱིས་གྲུབ་པ་དེ་མྱོང་གི་ཡོད་རེད་པ་ཟེར། ད་དེ་ཡི་འདོད་པ་དེ་དག་གི་སྟོབས་དང་ལྡན་པས་ཟིལ་གནོན་ཕྱིར། གལ་ཏེ་དེ་མི་མྱོང་། འོ་དེ་མྱོང་མ་ཡིན་ན་ཟེར་དེ་ཁ་ཅིག་གི་ཁོ་ན་རེ། མྱ་ངན་གྱིས་གདུང་བའི་དུས། བདེ་བ་དེ་སྐྱེས་ཡོད་ཀྱང་བདེ་བ་ཡོད་ཡོད་རེད། ཁོ་ཟས་ཞིམ་པོ་ཟ་བའི་བདེ་བ་དང་ཨ་ནི་ཅིག་གོས་ཡག་པོ་གོན་པའི་བདེ་བ་དང་ད་གཉིད་སྐྱིད་པོ་ཁུག་པའི་བདེ་བ་ཅིག་ཡོད་ཡོད་རེད། བདེ་བ་ཅིག་ཡོད་ཡོད་རེད། བདེ་བ་ཡོད་ཀྱང་སྡུག་བསྔལ་སྟོབས་དང་ལྡན་པས་ཟིལ་གྱིས་མནན་པའི་ཕྱིར། གལ་ཏེ་བདེ་བ་དེ་མྱོང་བ་མ་ཡིན་ནོ་ཞེ་ན། བདེ་བ་དེ་ཡོད་ད་ཡོད་རེད། ད་ཁོ་ནི་སྡུག་བསྔལ་ག་རེ་ཟེར། སྡུག་བསྔལ་སྟོབས་དང་ལྡན་པ་ཡིན་སོང་ཙང་དེ་འདྲའི་དེ་ཁོ་མྱོང་བའི་ངོ་བོ་དེ་སྐྱེ་ཐུབ་ཀྱི་ཡོད་མ་རེད་ཟེར། འོ་དེ་འདྲའི་ལབ་པ་ཡིན་ན། འདི་དེ་ཁ་ཅིག་གི་ཁོ་རང་གི་ཡང་ལན་རྒྱབ་སྟངས་འོ་དེ་འདྲའི་ཅིག་འོ་ད་འདི་གི་རིགས་པ་དེ་ཡང་གང་ལ་ཡ་སྡུག་བསྔལ་རང་བཞིན་གྱིས་གྲུབ་པ་འགོག་ཐབས་ལ་ཡ་དེ་ནི་ཤེས། ད་ཁི་ན་འགྲིག་ད་གང་ཞིག་ཟེར་དུས་སྒང་ལ་གང་ཞིག་ཉམས་སུ་མྱོང་བའི་ད་བདེ་བ་ཆུང་ངུ་དེ་ད་གི་ག་རེ་དེ་འདྲའི་གི་སྡུག་བསྔལ་ཤུགས་ཆེན་པོ་ཡོད་པའི་སྐབས་དེ་ལ་ཟས་ཞིམ་པོ་ཟ་བ་དང་འོ་དེ་འདྲ་ལ་བརྟེན་ནས་བདེ་བ་ཅིག་ཁོ་རང་གི་ཡོད་ལབ་ཚར་བ། འོ་དེ་འདྲའི་བདེ་བ་ཆུང་ངུ་དེ། ཁོ་མྱོང་བའི་བདག་ཉིད་མ་ཡིན། ཁོ་མྱོང་བ་མ་ཡིན་ལབ་སོང་བ། ཁོ་བདེ་བ་ཡོད་ཀྱང་མྱོང་བའི་ངོ་བོ་སྐྱེ་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་དུས་སྒང་ལ་གལ་ཏེ་སྡུག་བསྔལ་ཆེན་པོ་གི་ཟིལ་གྱིས་མནན་ནས་ཁོ་བདེ་བ་ཡོད། ཡིན་ན་བདེ་བ་དེ་མྱོང་བའི་ངོ་བོ་སྐྱེ་གི་མ་རེད་ལབ་རེད་བ། འོ་དེ་ཡིན་པ་ཡིན་ན་དེ་འདྲའི་གང་ཞིག་ཉམས་སུ་མྱོང་བའི་བདེ་བ་ཆུང་ངུ་ད་གི་ཟས་ཞིམ་པོ་ཟ་བ་ལ་བརྟེན་ནས་དེ་འདྲའི་ཁྱེད་རང་བདེ་བ་ཆུང་ངུ་ཅིག་ཡོད་ལབ་སོང་བ། དེ་མྱོང་བའི་ངོ་བོ་མ་ཡིན་ན། མྱོང་བའི་བདག་ཉིད་མིན་ན། གང་ཞིག་ཉམས་མྱོང་བདག་ཉིད་མིན་ཟེར་དུས་གང་ཞིག་ཉམས་སུ་མྱོང་བའི་ཨ་ནི་ཟས་ཞིམ་པོ་ཟ་བ་ལ་བརྟེན་ནས་བདེ་བ་ཆུང་ངུ་དེ་མྱོང་བའི་བདག་ཉིད་མ་ཡིན་ན། མྱོང་བདག་ཉིད་མིན་ན་ཉིད་མིན། དེ་ནི་ཚོར་བ་ཇི་ལྟར་ཡིན། ད་དེ་ཡིན་པ་ཡིན་ན་ཁྱེད་རང་ཚོར་བ་ཡིན་ལབ་དགོས་འདུག་དེ་ཚོར་བ་བདེ་བ་ག་འདྲ་བྱས་ནས་ཆགས་ཀྱི་ཡོད་རེད། ཚོར་བ་བདེ་བ་ཡིན་ན་ཁོ་བདེ་བ་ཚོར་བའི་ཁོ་རང་གི་ངོ་བོ་ཁོ་རང་ག་རེ་མྱོང་བའི་བྱེད་ལས་ཅན། སེམས་གདུང་བར་མ་ཅི་རིགས་ཉམས་སུ་མྱོང་བའི་བྱེད་ལས་ཅན་ཟེར་གྱི་འདུག་རང་སྟོབས་ཀྱིས་སུན་པར་མྱོང་བ། གདུང་བར་མྱོང་བ། བཏང་སྙོམས་མྱོང་བ། སེམས་གདུང་བར་མ་ཅི་རིགས་པ་ཉམས་སུ་མྱོང་བའི་བྱེད་ལས་ཅན། ཡང་ན་བདེ་སྡུག་བཏང་སྙོམས་གསུམ་པོ་ཅི་རིགས་པར་ཉམས་སུ་མྱོང་བའི་བྱེད་ལས་ཅན། དེ་འདྲ་ཅིག་ལ་ཡང་ཚོར་བ་ཟེར་དགོས་རེད་བ། དེ་ནི་ཚོར་བ་ཇི་ལྟར་ཡིན། ཚོར་བ་བདེ་བ་ཡོད་མྱོང་བ་མ་ཡིན་ལབ་པ་ཡིན་ན་ཨ་ནི་ག་རེ་བྱས་ནས་ག་འདྲ་བྱས་ནས་ད་ལྟ་ཚོར་བ་བཞག་ཐུབ་ཀྱི་རེད། ཁྱེད་རང་ཚོར་བ་ཡིན་ལབ་ཀྱི་འདུག་ཚོར་བ་ཡིན་ན་མྱོང་བའི་བདག་ཉིད་ཡིན་དགོས། ཁྱེད་རང་བདེ་བ་ཡིན་མྱོང་བའི་བདག་ཉིད་མ་ཡིན་ལབ་ཀྱི་འདུག་དེ་ཡིན་ན་དེ་ཚོར་བ་དེ་འདྲ་གི་བདེ་བ་ཕྲ་མོ་དེ་ཨ་ནི་ག་རེ་ཟེར་ཚོར་བ་ག་འདྲ་བྱས་ནས་ཆགས་དགོས་རེད། དེ་ནི་ཚོར་བ་ཇི་ལྟར་ཡིན། དེ་ཚོར་བ་བདེ་བ་ག་འདྲ་བྱས་ནས་ཚོར་བ་བདེ་བ་ངོ་བོ་བཞག་ཐུབ་ཀྱི་ཡོད་རེད། ད་དེ་འོག་ཏུ་སྡུག་བསྔལ་ཕྲ་མོ་ཉིད་དུ་ཡོད། དེ་འདྲ་གི་དཔེ་ག་རེ་ཟེར་དུས་སྒང་ལ། ཨ་ནི་བདེ་བ་སྟོབས་དང་ལྡན་པ་སྐྱེས་པ་དེའི་ཚེ་ཡང་སྡུག་བསྔལ་ཕྲ་མོ་ཕྲ་མོ་དེ་འདྲ་ཡོད་རེད། འདི་ཡི་རགས་པ་བསལ་མིན་ནམ། འོ་དེ་འདྲ་ཡིན་པ་ཡིན་ན་ད་བདེ་བ་སྟོབས་དང་ལྡན་པ་སྐྱེས་པ་དེའི་ཚེ། སྡུག་བསྔལ་ཕྲ་མོ་དེ་འདྲ་ཡོད་པ་ཡིན་ན། སྡུག་བསྔལ་ཕྲ་མོ་དེ་འདྲ་ཡོད་པ། དཔེར་ན་སྡུག་བསྔལ་ཕྲ་མོ་ཡོད་རེད། ད་སྡུག་བསྔལ་ཕྲ་མོ་མྱོང་ད་དོན་དག་དེ་ལ་གོ། ད་གི་བདེ་བ་ཕྲ་མོ་ཅིག་ཡོད་རེད། ད་བདེ་བ་ཕྲ་མོ་མྱོང་བའི་ངོ་བོ་སྐྱེ་ཐུབ་ཀྱི་མ་རེད། ག་རེ་རེད་ཟེར་སྡུག་བསྔལ་སྟོབས་དང་ལྡན་པ་ཡིན་པའི་རྒྱུ་མཚན་རེད། དེ་ནང་བཞིན་གྱི་བདེ་བ་སྟོབས་དང་ལྡན་པ་ཅིག་སྐྱེས་པ་ཡིན་ན་སྡུག་བསྔལ་ཕྲ་མོ་ཡོད་རེད། ད་སྡུག་བསྔལ་ཕྲ་མོ་མྱོང་གི་ཡོད་མ་རེད། འོ་དེ་འདྲའི་ལབ་པ་ཡིན་ན། སྡུག་བསྔལ་ཕྲ་མོ་ཉིད་དུ་ཡོད། འདི་ཡི་རགས་པ་བསལ་མིན་ནམ། འོ་ན་དེ་འདྲ་ཡིན་པ་ཡིན་ན། བདེ་བ་སྟོབས་དང་ལྡན་པ་དེ་ཡི་ཚེ་སྡུག་བསྔལ་ཕྲ་མོ་ཡོད་པ་ཡིན། བདེ་བ་སྟོབས་དང་ལྡན་པ་དེ་གིས་སྡུག་བསྔལ་དེ། ཁོ་རང་གི་མི་མཐུན་ཕྱོགས་ཀྱི་སྡུག་བསྔལ་དེ་སེལ་ཐུབ་ཀྱི་ཡོད་རེད། སེལ་ཐུབ་ཀྱི་ཡོད་མ་རེད། སྡུག་བསྔལ་དེ་སེལ་ཐུབ་ཡོད་ན་དེ་འདི་ཡི་རགས་པ་བསལ་མིན་ནམ་སྟེ། འདི་ནི་ཁོ་བསལ་མིན་ནམ་སྟེ་བསལ་བ་མིན་པ་མིན་ནམ་སྟེ། དེ་བསལ་བ་བསལ་གྱི་ཡོད་རེད། སྡུག་བསྔལ་དེ་ཚོ་བསལ་གྱི་ཡོད་རེད། སྡུག་བསྔལ་རགས་པ་དེ་བསལ་གྱི་ཡོད་རེད། འདི་ཡི་རགས་པ་བསལ་མིན་ནམ་སྟེ། འོ་དེ་ནི་བསལ་བ་ཡིན་ལ། ད་དེ་བསལ་བ་ཡིན་དུས་གང་ལ་ཡང་དེ་ནི་ཁོ་སྡུག་བསྔལ་རགས་པ་བསལ། སྡུག་བསྔལ་མ་བསལ་དེ་འདྲའི་ལབ་ཐུབ་ཡ་ཡོང་གི་ཡོད་མ་རེད་བ། འོ་དེ། ད་དེ་ནི་ཟེར་ཏེ་དེ་འདྲའི་གི་སྡུག་བསྔལ་ཕྲ་མོ་དེ་ནི། དེ་ལས་གཞན་ཟེར་དུས་གང་ལ་བདེ་བ་སྟོབས་དང་ལྡན་པ། འོ་དེ་རེད། དེ་ལས་གཞན་ཟེར་དུས་གང་ལ་བདེ་བ་སྟོབས་དང་ལྡན་པ། དེ་སྐྱེ་བ་དེའི་ཚེ་ཡང་ཨ་ནི་སྡུག་བསྔལ་ཕྲ་མོ་དེ་དེ་ནི་ཁོ་ག་རེ་རེད་ཟེར་དུས་གང་ལ། དགའ་བའི་ངོ་བོ་ཙམ། ད་དགའ་བའི་ངོ་བོ་ཙམ་གནས་དགོས་རེད་ཟེར། ཡང་དེ་འདྲ་ཅིག་ལབ། དགའ་བའི་ངོ་བོ་ཙམ། ཞེ་ན། འོ་དགའ་བའི་ངོ་བོ་ཙམ། ད་ཁོ་ག་རེ་ཟེར་ནས་དེ་འདྲའི་གི་བདེ་བ་སྟོབས་དང་ལྡན་པ་དེ་གི་རྐྱེན་གྱིས་དེ་འདྲའི་སྡུག་བསྔལ་ཕྲ་མོ་དེ་ཡང་གནས་སྐབས་ཐོག་ནས་ཅིག་དགའ་བའི་ངོ་བོ་ཙམ་གནས་གི་རེད་ལབ་པ་ཡིན་ན་ནི་ད་དེ་ཡང་འགྲིག་གི་ཡོད་མ་རེད། ཕྲ་ཉིད་དེ་ཡང་དེ་ཡིས། འོ་དེ་རེད། འོ། དེ་འདྲའི་གི་དེ་ནི་ཨ་ནི་ཕྲ་མོ་དེ་ཡང་ད་སྡུག་བསྔལ་ཕྲ་མོ་དེ་ཡང་འོ་དེ། ཕྲ་མོ་དེ་ཡང་ཁོ་ག་རེ་རེད་ཟེར་དུས་གང་ལ་ཁོ་གལ་སྲིད་ཉི་མའི་དེ་དགའ་བ་ཕྲ་མོ་ཡིན་ན་ཁོ་བདེ་བ་རེད་འགྲོ་གི་རེད། བདེ་བ་ཡིན་པ་ཡིན་ན་ཁོ་བདེ་བ་ཕྲ་མོ་དང་བདེ་བ་རགས་པ་གང་ཡིན་པ་ཡིན་ན་ཨ་ནི་བདེ་བའི་མཚན་ཉིད་དང་ལྡན་འགྲོ་སོང་ན་བདེ་བ་ཆགས་འགྲོ་གི་རེད། བདེ་བའི་མཚན་ཉིད་དང་ལྡན་ན་བདེ་བ་ཆགས་འགྲོ་གི་རེད། སྡུག་བསྔལ་གྱི་མཚན་ཉིད་དང་ལྡན་སོང་ན་སྡུག་བསྔལ་ཆགས་འགྲོ་གི་རེད། ཁྱེད་རང་གི་དེ་དགའ་བ་ཕྲ་མོ་ཙམ་ཡིན་ཟེར་ན་དེ་ལྟ་ན་དེ་བདེ་བ་ཕྲ་མོ་ཆགས་འགྲོ་གི་རེད། བདེ་བ་ཕྲ་མོ་ཆགས་སོང་པ་ཡིན་ན་ཁོ་བདེ་བའི་ངོ་བོ་གནས་དགོས་ཀྱི་ཡོད་རེད། དེ་བདེ་བའི་ངོ་བོ་རེད་ལབ་ཡོད་མ་རེད། སྡུག་བསྔལ་ཕྲ་མོ་ཆགས་འགྲོ་གི་ཡོད་རེད་བ། ད་དེའི་འགྲེལ་བ་དེ་ཅིག་ཀློག་ན། གང་ཞིག་ཉམས་སུ་མྱོང་བའི་བདག་ཉིད་མིན་པ་དེ་ནི་ཚོར་བ་བདེ་བ་ཇི་ལྟར་ཡིན་ཏེ་མ་ཡིན་པར་ཐལ། འོ་ད། ཉམས་སུ་མྱོང་བའི་ཕྱིར། འོ་ཚོར་བ་བདེ་བ་མ་རེད། ཁོ་སྡུག་བསྔལ་ཉམས་སུ་མྱོང་གི་འདུག་དེ་བཞིན་དུ་བདེ་བ་སྟོབས་ལྡན་གྱི་སྡུག་བསྔལ་རང་བཞིན་གྱིས་གྲུབ་པ་ཟིལ་གྱིས་གནོན་པ་ལ་ཡང་ལན་དུ་སྦྱར་རོ། ད་དེ་ཁོ་ག་རེ་ཟ། བདེ་བ་སྟོབས་དང་ལྡན་པ་གི་སྡུག་བསྔལ་རང་བཞིན་གྱིས་གྲུབ་པ་ཟིལ་གྱིས་གནོན་གྱི་ཡོད་པ་དེ་འོ་ཁོ། ག་རེ་ཟེར་དུས་གང་ལ། ཆགས་ཀྱི་ཡོད་རེད་ཟེར། བདེ་བ་སྟོབས་དང་ལྡན་པ་དེའི་ཕྱིར་སྡུག་བསྔལ་སྐྱེ་གི་ཡོད་མ་རེད། དེ་སྡུག་བསྔལ་སྐྱེ་གི་མེད་པ་ཡིན་ན་སྡུག་བསྔལ་རང་བཞིན་གྱིས་གྲུབ་པ་དེ་ཟིལ་གྱིས་མནན་གྱི་ཡོད་རེད་བ། གལ་ཏེ་བདེ་བ་སྟོབས་ལྡན་སྐྱེས་པའི་ཚེ་ཚོར་བ་སྡུག་བསྔལ་ཕྲ་མོ་ཉིད་དུ་ཡོད་པ་མྱོང་བས་ཅུང་ཟད་ཀྱང་མ་མྱོང་བ་ཡིན་ནོ་ཞེ་ན། ཁོ་སྡུག་བསྔལ་ཕྲ་མོ་ཡོད་རེད། ཡིན་ན་དེ་མྱོང་བའི་ངོ་བོ་སྐྱེ་ཡོད་མ་རེད་ཟེར་ན། ཚོར་བ་སྡུག་བསྔལ་ཕྲ་མོ་ཡོད་ན་བདེ་བ་སྟོབས་ལྡན་འདིས་སྡུག་བསྔལ་ལ་གནོད་པ་ཅི་ཞིག་བྱས་ནས་བདེ་བ་སྟོབས་ལྡན་མྱོང་བར་འཇོག་ཟེར། བྱས་ཙང་བདེ་བ་སྟོབས་ལྡན་དེ་གི་དེ་འདྲ་གི་བདེ་བ་སྟོབས་ལྡན་སྐྱེས་པའི་དེའི་ཚེ་སྡུག་བསྔལ་ཕྲ་མོ་ཅིག་ཡོད་པ་ཡིན་ན། འོ་ན་དེ་འདྲའི་བདེ་བ་སྟོབས་ལྡན་དེ་སྡུག་བསྔལ་ལ་ག་འདྲ་བྱས་ནས་གནོད་ཀྱི་རེད། གནོད་སྟངས་ཁྱེར་ཤོག་ཟེར། སྡུག་བསྔལ་ཡོད། འོ་དེ་འདྲའི་ཁོ་བདེ་བ་སྟོབས་དང་ལྡན་པ་སྐྱེ་བ་དེའི་ཚེ་སྡུག་བསྔལ་ཕྲ་མོ་ཡོད་རེད་ལབ་པ་ཡིན་ན་དེ་ནི་སྡུག་བསྔལ་ལ་གནོད་ཚུལ་མི་འདུག་ཨ་ཟེར། བདེ་བ་སྟོབས་ལྡན་སྐྱེ་བའི་དེ་སྡུག་བསྔལ་ཡོད་རེད། བདེ་བ་སྟོབས་ལྡན་དེས་སྡུག་བསྔལ་འདི་རགས་པ་བསལ་བ་མིན་ནམ་སྟེ་ཡིན་པར་འདོད་ལ། ཨ་ལས། ད་བདེ་བ་སྟོབས་ལྡན་དེ་སྡུག་བསྔལ་རགས་པ་དེ་བསལ་བ་རེད། དེ་འདོད་ཀྱི་ཡོད། སྡུག་བསྔལ་ཕྲ་མོ་དེ་ནི་བདེ་བ་ཆེན་པོ་དེ་ལས་གཞན་དགའ་བ་ཕྲ་མོ་ཙམ་ཡིན་ནོ་ཞེ་ན། བྱས་ཙང་དེ་ཁོ་སྡུག་བསྔལ་ཕྲ་མོ་དེ་བསལ་ཐུབ་ཀྱི་མ་རེད། དེ་བདེ་བ་སྟོབས་ཆེན་པོ་སྐྱེ་བ་དེའི་ཚེ་སྡུག་བསྔལ་ཕྲ་མོ་དེ་དགའ་བ་ཙམ་གྱི་ངོ་བོ་གནས་འགྲོ་གི་རེད་ཟེར་བ་ཡིན་ན། བདེ་བ་ཕྲ་བ་ཉིད་དེའང་བདེ་བ་དེ་ཡི་མཚན་ཉིད་ལས་མ་འདས་པས་བདེ་བ་ཕྲ་མོ་ཡིན་ན་བདེ་བ་ཡིན་དགོས་རེད། བྱས་ཙང་དེ་རེད་ད། གལ་སྲིད་ཉི་མའི་ཁྱེད་རང་དེ་འདི་ན་དགའ་བ་འདྲ་བོ་ཅིག་གི་ངོ་བོ་སྐྱེ་འགྲོ་གི་རེད་ལབ་གི་འདུག་ཨ། དེ་སྐྱེ་བ་ཡིན་ན་ཁོ་བདེ་བ་ཕྲ་མོ་རེད། ཁོ་བདེ་བ་ཕྲ་རགས་ག་འདྲ་ཅིག་ཡིན་པ་ཡིན་ན་བདེ་བ་ཡིན་དགོས་རེད། ག་རེ་རེད་ཟེར་དུས་བདེ་བའི་མཚན་ཉིད་ཚང་འགྲོ་གི་རེད། འོ་ད་དེ། ད་དོན་དག་འདི་གི་ཚོར་བ་བདེ་བ་རང་བཞིན་གྱིས་གྲུབ་པ་འགོག་སྟངས་དེ་མར་གནད་བསྡུས་པ་ཡིན་ན་ག་རེ་རེད་ལབ་ཡོང་དུས་གང་ལ་ཁོ་ག་རེ་རེད་ཟེར་དུས་གང་ལ། བདེ་བ་སྐྱེ་བ་དེའི་ཚེ། ད་བདེ་བ་རང་བཞིན་གྱིས་ཚོར་བ་བདེ་བ་རང་བཞིན་གྱིས་གྲུབ་ཀྱི་ཡོད་པ་ཡིན་ན་ང་ཚོ་དེ་འདྲ་གི་སོ་སོ་གི་ཕ་མ་གྲོངས་པ་དང་ད་དེ་ལ་སོགས་པ་གི་དེ་འདྲ་གི་མྱ་ངན་ཤུགས་ཆེན་པོ་ཡོད་པའི་སྐབས་ལ། མྱ་ངན་ཤུགས་ཆེན་པོ་ཡོད་པའི་སྐབས་ཨ་ནི་ང་ཚོ་ཟ་མ་ཞིམ་པོ་དེ་འདྲའི་ཟ་བའི་སྐབས་ལ་ཡིན་ན་ཡང་ཨོ་དེ་ནི་ཟ་མ་ཞིམ་པོ་ཟ་བའི་བདེ་བ་ཅིག་སྐྱེ་དགོས་ཀྱི་ཡོད་རེད་བ། བདེ་བ་ཟ་མ་ཞིམ་པོ་ཟ་བ་ལ་བརྟེན་ནས་བདེ་བ་ནམ་རྒྱུན་སྐྱེ་གི་ཡོད་རེད་བ། དེ་འདྲའི་ཟ་མ་ཞིམ་པོ་ཟ་བ་ལ་བརྟེན་ནས་བདེ་བ་སྐྱེ་ཡ་དེ་ཡང་ཁྱེད་རང་གི་བདེ་བ་དེ་རང་བཞིན་གྱིས་གྲུབ་པ་བཞག་གི་ཡོད་རེད་བ། དེ་བདེ་བ་རང་བཞིན་གྱིས་གྲུབ་ཟེར་ས་དེ་གང་ལ་ཟ་མ་ཟ་བ་ལ་བརྟེན་ནས་བདེ་བ་སྐྱེ་བ་དེ་ཡང་རང་བཞིན་གྱིས་གྲུབ་པ་བཞག་གི་ཡོད་རེད་བ། འོ་དེ་འདྲའི་གི་སྐབས་ལ་ཡང་བདེ་བ་རང་བཞིན་གྱིས་གྲུབ་པ་ཞིག་སྐྱེ་གི་ཡོད་རེད་བ། འོ་དེ་ལ་འོ་དེ་གང་འོ་ད་དེ་སྐྱེ་གི་ཡོད་མ་རེད། ག་རེ་རེད་ཟེར་དུས་གང་ལ་དེ་སྐབས་ལ་སྡུག་བསྔལ་སྟོབས་དང་ལྡན་པའི་ཕྱིར་ན་ཁོ་དེ་བདེ་བ་དེ་ཟིལ་གྱིས་མནན་འགྲོ་གི་རེད། ཡིན་ན་བདེ་བ་ཕྲ་མོ་ཡོད་རེད། ད་ཡིན་ན་བདེ་བ་དེ་ཟིལ་གྱིས་མནན་འགྲོ་གི་རེད་ཟེར་དེ་འདྲ་ལ། ད་དེ་འདྲའི་སོང་དུས་གང་ལ་ད་དེ་འདྲའི་གི་བདེ་བ་ཟིལ་གྱིས་མནན་འགྲོ་གི་རེད་ཟེར་དུས། དེ་འདྲའི་བདེ་བ་ཆུང་ངུ་ཅིག་ག་རེ་ཟ་སྡུག་བསྔལ་ཆུང་ངུ་ཡོད་རེད་ཟེར། སྡུག་བསྔལ་ཆུང་ངུ་ཡོད་པ་ཡིན་ན་ནི་སྡུག་བསྔལ་ཆུང་ངུ། སྡུག་བསྔལ་ཆུང་ངུ་དང་ཆེན་པོ་ག་རེ་ཡིན་པ་ནི་སྡུག་བསྔལ་གྱི་ངོ་བོ་ཡིན་ན། ཚོར་བའི་ངོ་བོ་ཡིན་ན་མྱོང་བའི་ངོ་བོ་ཡིན་དགོས་རེད། མྱོང་བའི་ངོ་བོ་ཡིན་ན་ཁྱེད་རང་མྱོང་བ་མ་ཡིན། ད་ལྟ་སྡུག་བསྔལ་མྱོང་། སྡུག་བསྔལ་ཡིན། སྡུག་བསྔལ་མི་མྱོང་ཟེར་ན་དེ་འགྲིག་གི་ཡོད་མ་རེད། ནོ་དེ། ད་དེ་ནི་དེ་འདྲའི་གི་བདེ་བ་སྟོབས་དང་ལྡན་པ་སྐྱེ་བ་དེའི་ཚེ་སྡུག་བསྔལ་ཕྲ་མོ་ཡོད་པ་ཡིན་ན་ཡང་དེ་འདྲའི་དེ་དགའ་བ་ཙམ་གྱི་ངོ་བོ་ཆགས་ཀྱི་རེད་ལབ་པ་ཡིན་ན་ནི། དེ་གི་འགྲིག་གི་མ་རེད། དགའ་བ་ཡིན་ན་བདེ་བ་ཡིན་དགོས་རེད། བདེ་བ་ཡིན་ན་བདེ་བའི་མཚན་ཉིད་ཚང་འགྲོ་སོང་ལ། བདེ་བ་ཕྲ་རགས་ག་རེ་ཟ། དེ་འདྲའི་བདེ་བ་ཕྲ་རགས་གང་ཡིན་ཀྱང་བདེ་བ་ཡིན་དགོས་རེད། དེ་འདྲ་ཡིན་པ་ཡིན་ན་ཁྱེད་རང་དེ་འདྲའི་གི་སྡུག་བསྔལ་ཕྲ་མོ་དེ་བདེ་བ། ཁྱེད་རང་ལྟར་ན་བདེ་བ་ཡིན་པ་ཆགས་འགྲོ་གི་རེད། ལར་ནས་ཀྱང་སྡུག་བསྔལ་མ་རེད། བདེ་བ་སྟོབས་དང་ལྡན་པ་དེ་ཚོ་གི་སྡུག་བསྔལ་རང་བཞིན་གྱིས་གྲུབ་པ་ད་སྡུག་བསྔལ་ལ་གནོད་ཀྱི་རེད་པ། སྡུག་བསྔལ་ལ་གནོད་ཀྱི་ཡོད་པ་ཡིན་ན་སྡུག་བསྔལ་ག་འདྲ་ཅིག་ལ་ཡིན་ན་དེ་ད་གནོད་ལབ་དགོས་ཀྱི་ཡོད་རེད་པ། འོ་ད་དེ་འདྲ་ཅིག་རེད། ད་དེའི་འོག་ཏུ། གལ་ཏེ་འགལ་རྐྱེན་སྐྱེས་པས་ན། སྡུག་བསྔལ་སྐྱེ་བ་མིན་ན་ནི། འོ་དེ། ཁོ། སྡུག་བསྔལ་སྐྱེ་ཡ་ལ་འགལ་རྐྱེན་ཡོད་རེད། འགལ་རྐྱེན་ག་རེ་ཟེར་ན་བདེ་བ་སྟོབས་དང་ལྡན་པ་སྐྱེ་ཡོང་པའི་སྐབས་ལ་ཡ། ཨ་ནི་སྡུག་བསྔལ་སྐྱེ་བ་ལ་གནོད་ཀྱི་རེད། དེ་ནི་དེའི་ཆ་ནས་ཁོ་སྡུག་བསྔལ་དེ་སྐྱེ་ཐུབ་ཀྱི་ཡོད་མ་རེད་ལབ་པ་ཡིན་ན་ནི། འོ་དེ་རེད། ད་ཡང་དེ་འདྲ་ཅིག་ལན་བརྒྱབ་པ་ཡིན་ན། ཚོར་བར་གཏོགས་པ་མངོན་ཞེན་ཉིད། ཡིན་ཞེས་བྱ་བར་གྲུབ་མིན་ནམ། ད་འདི་ཚོར་བར་གཏོགས་པ་ཟེར་ཏེ་ཚོར་བ་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་དེ་ཡོད་རེད། ཁོ་ཁྱེད་རང་ཚོར་བ་རང་བཞིན་གྱིས་གྲུབ་ཟེར་གྱི་འདུག་ཨ། ཚོར་བ་བདེ་བ་རང་བཞིན་གྱིས་གྲུབ། ཚོར་བ་སྡུག་བསྔལ་རང་བཞིན་གྱིས་གྲུབ། རང་བཞིན་གྱིས་མ་གྲུབ་ན་ཚོར་བ་མེད་དགོས་ཀྱི་རེད་ཟེར་ནས་ཁྱེད་རང་གི་རྩ་བའི་དམ་བཅའ་ཡིན་པ། དེ་འབུ་དེ་ཡིན་པ་ཡིན་ན་ཚོར་བ་དེ་བདེ་བ་དང་སྡུག་བསྔལ་གང་ཡིན་ཀྱང་རང་བཞིན་གྱིས་གྲུབ་དགོས་ཀྱི་ཡོད་རེད། དེ་རང་བཞིན་གྱིས་གྲུབ་པ་ཡིན་ན་ཚོར་བར་གཏོགས་པ་མངོན་ཞེན་ཉིད། ཚོར་བ་རང་བཞིན་གྱིས་གྲུབ་པ་མངོན་པར་ཞེན་པ། མངོན་པར་ཞེན་པ་ཟེར་ཚོར་བ་རང་བཞིན་གྱིས་གྲུབ་པ། ཚོར་བ་བདེ་བའམ་སྡུག་བསྔལ་རང་བཞིན་གྱིས་གྲུབ་པ་ཡོད་པ་ཡིན་ན། ཡིན་ཞེས་བྱ་བར་གྲུབ་མིན་ནམ། འོ་དེ་ཁྱེད་རང་ཚོར་བ་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དེ་བློ་དོན་མཐུན་བཞག་གི་འདུག་འོ་དེ་བྱས་པ་ཡིན་ན་ཚོར་བ་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་ཡོད་པ་དེ་སྲིད་དུ་དེ་ལ་བརྟེན་ནས་ཆགས་སྡང་སྐྱེ་ཡོང་གི་ཡོད་རེད། འོ། འདི། བདེ་ན་མྱ་ངན་གདུང་སོགས་ལ་ཞེས་པའི་སྐྱོན་སྤོང་བར་འདོད་ནས། གལ་ཏེ་བཟའ་བཏུང་སྦྱིན་པ་སོགས་ལས་བདེ་བ་སྐྱེ་བའི་ཚེ་སྡུག་བསྔལ་དང་འགལ་བ་བདེ་བའི་རྐྱེན་སྐྱེ་བས་ན་དེའི་ཚེ་སྡུག་བསྔལ་སྐྱེ་བ་མིན་ནོ་ཞེ་ན། དེའི་ཚེ་བྱས་ཙང་བཟའ་བཏུང་ལ་སོགས་པ་དེ་འདྲ་ལ་བརྟེན་ནས་དེ་ཡང་ཇི་ལྟར་བྱས་ནས་བདེ་བ་སྐྱེ་གི་རེད། ཡིན་ན་དེའི་སྐབས་ལ་བདེ་བ་སྐྱེ་བའི་འགལ་རྐྱེན་དེ་ནི། ཤུགས་ཆེན་པོ་ཡོད། མྱ་ངན་ཤུགས་ཆེན་པོ་ཡོད་སོང་ཙང་བདེ་བ་དེ་སྐྱེ་ཐུབ་ཀྱི་མ་རེད་ལབ་པ་ཡིན་ན་ནི། བདེ་སྡུག་གི་ཚོར་བར་གཏོགས་པའི་མངོན་པར་ཞེན་ཅིང་ཟེར་དུས་གང་ལ་རང་བཞིན་གྲུབ་པ་འཛིན་པ། འོ་དེ་ནི་འཛིན་པ་ཡིན་སོང་ཙང་རྟག་པ་ཙམ་ཉིད་ཡིན་བྱ་བར་གྲུབ་པ་མིན་ནམ་སྟེ་གྲུབ་པ་ཡིན་ནོ། འོ་ད་དེ་འདྲ་ཡིན་པ་ཡིན་ན་ད་ཁྱེད་རང་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་ཁོ་ག་རེ་རེད་ཟེར་ཏེ་རྐྱེན་ལ་བརྟེན་ནས་ཡོང་གི་ཡོད་པ། རྐྱེན་གཅིག་གི་ཐོག་ནས་ཁོ་བཀག་ཡ་ཡོད་པ། རྐྱེན་གཅིག་གི་ཐོག་ནས་སྐྱེ་ཡ་ཡོད་པ། དོན་དག་དེ་ལ་ཡང་བར་ཆད་འདྲ་བོ་དང་དཔེར་ན་སྡུག་བསྔལ་བདེ་བ་སྐྱེ་བ་ལ་རྐྱེན་སླེབས་འོང་དུས་གང་ལ་བདེ་བ་དེ་ཁོ་མ་སྐྱེ་བ་ལ་འགལ་རྐྱེན་བྱེད་ཐུབ་ཡ། ཨ་ནི་ཁོ་བདེ་བ་སྐྱེ་བ་ལ་ཡང་རྐྱེན་དགོས་པ། སྡུག་བསྔལ་སྐྱེ་བ་ལ་ཡང་རྐྱེན་དགོས་པ། ཨ་ནི་སྡུག་བསྔལ་སྐྱེ་བ་ལ་བར་ཆད་སླེབས་འོང་དུས་གང་ལ་སྡུག་བསྔལ་སྐྱེ་མི་ཐུབ་པ། ཁྱོད་རང་དེ་འདྲའི་གི་སྐད་ཆ་ཅིག་བཤད་སོང་བ། ད་ལྟ་དེ་འདྲའི་སྐད་ཆ་ཅིག་བཤད་སོང་པ་ཡིན་ན་ད་བདེ་བ་ཟེར་ཡ་དེ་ཁོ་ག་རེ་རེད་ཟེར་དུས་ག་ང་ཚོ་ཨ་ནི་ཅིག་ཁོ་སྡུག་བསྔལ་ལ་ང་ཚོ་སྡུག་བསྔལ་ཟེར་ཡ་དེ་ཁོ་བདེ་བ་ལ་བརྟེན་ནས་བཞག་གི་ཡོད་པ། སྡུག་བསྔལ་ཁོ་སྡུག་བསྔལ་ལ་བརྟེན་ནས་ཁོ་ག་རེ་ཟ་མ་རེད། བདེ་བ་ལ་བརྟེན་ནས་ཁོ་སྡུག་བསྔལ་ཟེར་ཡ་དེ་བཏགས་གི་ཡོད་པ་དང་། བདེ་བ་དང་སྡུག་བསྔལ་ཟེར་ཡ་དེ་ཡང་ཁོ་ལྟོས་གྲུབ་ཡིན་པ། རང་བཞིན་གྱིས་མ་གྲུབ་པ་རྟེན་འབྲེལ་ཡིན་པ་གི་རྣམ་གཞག་དེ་ད་གྲུབ་པ་མིན་ནམ་སྟེ། འོ་དེ་ནི་དེ་གྲུབ་འགྲོ་གི་རེད། དེ་ཁྱེད་རང་གི་དེ་ཁས་ལེན་གྱི་བྱེད་ཀྱི་རེད། བཟའ་བཏུང་གཅིག་ཉིད་རྟོགས་པའི་དབང་གིས་བདེ་སྡུག་གཉིས་ཀའི་རྒྱུར་བཏགས་པའི་ཕྱིར། དེ་རེད། བཟའ་བཏུང་གཅིག་ཡིན་པ་ཡིན་ན་ཡང་ཁོ་བཟའ་བཏུང་གཅིག་དཔེར་ན་ཟས་ཞིམ་པོ་གཅིག་ཡིན་པ་ཡིན་ན་དེ་ལ་བརྟེན་ནས་སྡུག་བསྔལ་སྐྱེ་ཡ་དང་སྡུག་བསྔལ་བདེ་བ་སྐྱེ་བ་གཉིས་ཀ་འདུག་ཨ། ད་ག་རང་རེད། སེམས་པ་སོ་སོ་ལུས་པོ་བདེ་ཐང་ཡིན་པ་སེམས་པོ་བདེ་ཐང་ཡིན་པ་དེ་འདྲ་གི་ཐོག་ནས་ད་བཟའ་བཏུང་ཞིམ་པོ་ཅིག་ཟ་བ་ཡིན་ན་ད་དེ་བཟའ་བཏུང་ཞིམ་པོ་དེ་ལ་བརྟེན་ནས་ཧ་ཅང་གི་སོ་སོ་ལ་བདེ་བ་ཅིག་སྐྱེ་གི་རེད། ལུས་བདེ་པོ་ཡོད་རེད། སེམས་པ་བདེ་པོ་ཡོད་རེད། དེ་གང་ལ་བཟའ་བཏུང་ཞིམ་པོ་དེ་ཟ་བ་ཡིན་ན་སོ་སོ་ལ་བདེ་བ་སླེབས་གི་རེད་བ། དེ་རེད། ད་སོ་སོའི་ལུས་ཡང་བདེ་བོ་མེད། ཡང་ན་སེམས་པ་ཡང་དེ་ནི་བདེ་བོ་མེད། ད་གི་མྱ་ངན་ལ་སོགས་པའི་སྡུག་བསྔལ་ཡོད་པའི་སྐབས་ཅིག་ལ་དེ་འདྲ་གི་ཟ་མ་ཞིམ་པོ་དེ་ཟ་བ་ཡིན་ན། ཁོ་སྡུག་བསྔལ་མ་གཏོགས་བདེ་བ་སྐྱེ་གི་མ་རེད་བ། བྱས་ཙང་བཟའ་བཏུང་གཅིག་ཉིད་ལ་བརྟེན་ནས་ཀྱང་བདེ་བ་དང་སྡུག་བསྔལ། འོ་དེ་ནི་སྐྱེ་གི་འདུག་ཨ། དེ་ཡང་ན་དེ་འདྲའི་བཟའ་བཏུང་གཅིག་ཉིད་བདེ་བའི་རྒྱུ་དང་སྡུག་བསྔལ་གྱི་རྒྱུ་གཉིས་ཀ་བཏགས་ཙམ་རེད་འདུག་མཐའ་གཅིག་ཏུ་བདེ་བའི་རྒྱུ་ཡང་ངེས་གི་མི་འདུག་མཐའ་གཅིག་ཏུ་སྡུག་བསྔལ་གྱི་རྒྱུ་ཡང་ངེས་གི་མི་འདུག་ཨ། ཁོ། ལྟོས་ནས་བཞག་དགོས་ཀྱི་འདུག་མ་གཏོགས་མཐའ་གཅིག་ཏུ་དེ་བདེ་བའི་རྒྱུ་རེད། ཟས་ཞིམ་པོ་ཡིན་ན་བདེ་བའི་རྒྱུ་ཡིན་པས་ཁྱབ་ལབ་ཡ་མི་འདུག་ཟས་ཞིམ་པོ་ཡིན་ན་སྡུག་བསྔལ་གྱི་རྒྱུ་ཡིན་པས་ཁྱབ་ལབ་ཡ་མི་འདུག་ཟེར། འོ་ཁོ་ག་རེ་རེད་ཟེར་ན་ལྟོས་གྲུབ་ཀྱི་ཐོག་ནས་བཞག་ཡོང་གི་འདུག་དེ་བཞག་ཡོད་པ་ཡིན་ན་ད་རང་བཞིན་གྱིས་གྲུབ་ཟེར་ཡ་དེ་འོ་དེ་ནི། ཚོར་བ་རང་བཞིན་གྱིས་གྲུབ་ཟེར་ཡ་དེ་འགྲིག་གི་ཡོད་མ་རེད། ཁྱོད་རང་དེ་ནི་འོ་དེ་འགྲིག་གི། ད་རྒྱུ་འབྲས་ལ་སོགས་པ་རང་བཞིན་གྱིས་གྲུབ་ཟེར་ན་འགྲིག་གི་ཡོད་མ་རེད། ད་གསུམ་པ་དེ་རེད། ཚོར་བ་རང་བཞིན་མེད་པར་བསྒོམས་པའི་རྣལ་འབྱོར་ལ་གནས་པར་གདམས་པ། འོ་རྒྱུ་མཚན་དེ་ཡི་ཕྱིར་ན་ད་ཚོར་བ་རང་བཞིན་མེད་པ་སྒོམ་ཡ་དེ་ད་དཔེ་མི་སྲིད་ཉིད་ཀྱི་ཡག་པོ་ཡོད་རེད། ཚོར་བ་རང་བཞིན་མེད་པ་འདི་ནི་བསྒོམས་པ་ཡིན་ན་ད་དེ་ལ་བརྟེན་ནས་དཔེ་རྣལ་འབྱོར་པ་རྣམས་ཀྱིས་དཔེར་ན་ང་ཚོ་འདི་ནི་རེད་བ། ཁ་ལག་ཟ་ཡ་དེ་ག་རེ་གི་ཆེད་དུ་རེད། ང་ཚོ་གི་ལུས་པོ་འཚོ་ཡ་དེ། ང་ཚོ་མི་གཅིག་འཚོ་དགོས་ཡོད་པ་ཡིན་ན་དེ་ལ་ཡ་ཟས་བཞི། ད་ནང་པའི་གཞུང་གི་ནང་ལོགས་ལ་ཟས་བཞི་ཟེར་ནས་བཤད་ཡོད་རེད། འོ་ན་ཟས་བཞི་དེ་ག་རེ་རེད་ཟེར་དུས་སྒང་ལ་དང་པོ་ང་ཚོ་ཟས་ཟེར་དུས་སྒང་ལ་ཟས་ཟེར་དུས་སྒང་ལ་ང་ཚོ་གོས་ལོག་དང་ཨ་ནི་ཟ་མ་དེ་ཚོ་ཚང་མ་ལ་ཟས་ཟེར་བ་རེད། ཁོ་གོས་ལོག་མེད་ན་ང་ཚོ་ལུས་པོ་འཚོ་ཐུབ་ཀྱི་ཡོད་མ་རེད། ཁ་ཟས་མེད་པ་ཡིན་ན་ལུས་པོ་འཚོ་ཐུབ་ཀྱི་ཡོད་མ་རེད། འོ་དེ་ནས་ཡིན་དུས་སྒང་ལ་ཁ་ཟས་དང་ཨ་ནི་ད་དེ་ནས་གི་དཔེ་ང་ཚོ་སྨན་དང་ད་དེ་ལ་སོགས་པའི་འདི་ནས་གི་གོས་ལོག་དང་དེ་ཚོ་ཚང་མ་དེ་ཟས། འོ་དེ་ལུས་འཚོ་བའི་ཟས་ཆགས་དགོས་རེད། དེ་རེད། དང་པོ་དེ། དེ་ནས་ཡང་གཉིད་དེ་གཅིག་དགོས་རེད། གཉིད། ཁོ་དུས་ཐོག་ཏག་ཏག་ལ་གཉིད་ཁུག་ཡ་དེ་ཏག་ཏག་ཅིག་དགོས་ཀྱི་ཡོད་རེད་མ་གཏོགས་དུས་ཐོག་ཏག་ཏག་ཡང་དུས་མ་ཡིན་པའི་གཉིད་ཁུག་ཡ་དེ་ལ་ཡང་དེ་ནི་ང་ཚོ་གཟུགས་པོ་ལ་ཕན་གྱི་ཡོད་མ་རེད། མཚན་ནག་གང་ཡིན་ན་ཡང་སོ་སོ་ད་དེང་སང་ཡིན་དེ་ཚན་རིག་པ་དེ་ཚོ་ག་རེ་སྐད་ཆ་བཤད་འོང་དུས་སྒང་ལ་ཆུ་ཚོད་9པ་10པ་ནས་འོ་དེ་འདྲས་ནས་དེ་ནས་ཞོགས་ཀའི་ཆུ་ཚོད་དེ་ནས་ད་4པ་5པ་བར་དུ་དེ་བར་རིང་དེ་ལ་དཔེ་གཉིད་ཁུག་པ་ཡིན་ན་སོ་སོ་དཔེ་ལྷོད་ལྷོད་ཅིག་ཡང་གཉིད་ཁུག་པ་ཡིན་ད་གཟུགས་པོ་འཚོ་བ་ལ་ཧ་ཅང་གི་ཕན་ཐོགས་ཡོད་རེད་ཟེར་དེ་ཚན་རིག་པས་གསུང་གི་ཡོད་རེད་ལ་ནང་པའི་གཞུང་གི་ནང་ལོགས་ལ་ཡང་དེ་གསུང་གི་ཡོད་རེད། ཟས་དང་སྤྱོད་ལམ་ད་སྨན་པ་ཚོ་ཡིན་ན་ཟས་དང་སྤྱོད་ལམ་གལ་ཆེན་པོ་རེད་ཟེར་ནས་ག་དུས་ཡིན་ན་གསུང་གི་འདུག་ཨ། དེ་ད་ག་རང་ཚང་མ་ཁོ་ཚན་རིག་དང་མཐུན་པ་རེད་ལབ་ཡ་ལབ་དགོས་ཡ་རྒྱུ་མཚན་དེ་རེད་ད། འོ་འདི་རེད། འོ་དེ་ནི་གཉིད་དེ་གཅིག་རེད། དེ་ནི་ད་ཡང་ད་ང་ཚོ་སེམས་པའི་ཟས་ཟེར། སེམས་པའི་ཟས་ཟེར་དུས་སྒང་ལ་ཡང་སོ་སོ་གི་སེམས་པ་ཇི་ཙམ་བདེ་པོ་ཡོད་པ། སོ་སོ་གི་སེམས་དེ་ཇི་ཙམ་ལྷོད་པོ་ཡོད་པ། འོ། སོ་སོ་གི་སེམས་ལ་ཡང་ཟང་ངེ་ཟིང་ངེ་ཇི་ཙམ་མེད་པ་དེའི་ཚོད་ཀྱི་ཡང་ང་ཚོ་གི་གཟུགས་པོ་གི་འཕྲོད་བསྟེན་ལ་ཧ་ཅང་གི་ཕན་ཐོགས་ཡོད་སོང་ཙང་དེ་ལ་ཡང་སེམས་པའི་ཟས་ཡང་ན་ཏིང་ངེ་འཛིན་གྱི་ཟས། འོ་ད་དེ། འོ་དེ་འདྲ་ཡིན་སོང་ཙང་ང་ཚོ་གཟུགས་པོ་འཚོ་བའི་གི་འོ་ཆ་རྐྱེན་དེ་ལ་དེ་འདྲའི་ཁོ་ཡོང་གི་ཡོད་རེད། འོ་ད་འདིའི་སྐབས་ལ་ཡིན་ན་ག་རེ་རེད་ཟེར་དུས་སྒང་བྱས་ཙང་ཚོར་བ་རང་བཞིན་གྱིས་མེད་པ་དེ་སྒོམ་ཡོང་དུས་སྒང་ལ་ཡང་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་ཏིང་ངེ་འཛིན་སེམས་པའི་ཟས་དེ་ཏག་ཏག་ཅིག་སོ་སོ་གི་བསམ་བློ་ནང་ལོགས་ལ་ཟས་དེ་ཏག་ཏག་འཕྲོད་པོ་ཅིག་ཏག་ཏག་ཆགས་འགྲོ་གི་ཡོད་རེད། བསམ་བློ་གི་ཟས་དེ་སོ་སོའི་བསམ་བློ་ནང་ལ་ཡང་འཕྲོད་པོ་ཅིག་ཆགས་འོང་དུས་སྒང་ལ་སོ་སོ་གི་སེམས་དེ་རང་བཞིན་གྱིས་ཞི་བདེ་ཆགས་ཀྱི་རེད། སོ་སོ་གི་སེམས་དེ་རང་བཞིན་གྱིས་ཞི་བདེ་ཆགས་པ་ཡིན་ན་དེ་ལ་བརྟེན་ནས་ལུས་པོ་ལ་ཡང་འཕྲོད་བསྟེན་དང་དེ་ཚོ་ཚང་མ་ཡོང་གི་ཡོད་རེད། དོ་ད་དེ་འདི་འོ་སྐབས་ལ་འོ་དེ་ནང་བཞིན་བྱས་ནས་དཔེ་དོན་འདྲ་བོ་དེ་འདྲ་ཅིག་གསུང་གི་འདུག་ཡ་ད་དེ། དེ་ཉིད་ཕྱིར་ན་འདི་ཡིས་ནི། འོ་ད། ཚོར་བ་རང་བཞིན་གྱིས་མ་གྲུབ་པ་དེ་ཉིད་ཀྱི་ཕྱིར་ན། ད་དེ་ཉིད་ཀྱི་ཕྱིར་ཟེར་དུས་སྒང་ཚོར་བ་ད་གང་ལ་ཡང་ཚོར་བ་བདེ་བ་ཡང་རང་བཞིན་གྱིས་མ་གྲུབ་པ་རེད། ཚོར་བ་སྡུག་བསྔལ་ཡང་རང་བཞིན་གྱིས་མ་གྲུབ་པ་རེད་ཟེར་ནས་གསུངས་ཚར་རེད་པ། འོ་དེ་ཡོང་དུས་སྒང་ལ་ད་ཚོར་བ་རང་བཞིན་གྱིས་མ་གྲུབ་པ་དེ་ཉིད་ཀྱི་ཕྱིར་ན། འོ་དེ་ཉིད་ཕྱིར་ན། ད་འདི་ཡིས་ནི་ཟེར་དུས་སྒང་ལ་ཚོར་བ་བདེན་པར་འཛིན་པའི་བདེན་འཛིན་འདི་གིས། འདི་ཡིས། འདི་ཡིས་ཟེར་ཡ་འདི་ཡིས་ཟེར་ཡ་དེ། དེ་ཉིད་ཕྱིར་ན་ཟེར་ཏེ་ཚོར་བ་བདེ་བ་དང་སྡུག་བསྔལ་གང་ཡང་རང་བཞིན་གྱིས་གྲུབ་པ་མེད་པ་དེའི་ཕྱིར་ན། འདི་ཡིས་ཟེར་ཏེ་ཚོར་བ་རང་བཞིན་གྱིས་གྲུབ་པ་འཛིན་པ་འདི་ཡིས། དེའི་གཉེན་པོ་དེ་ག་རེ་རེད་ཟེར་ཏེ་ཚོར་བ་རང་བཞིན་མེད་པ་རྟོགས་པའི་འོ་དེ་ནི་ཚོར་བ་རང་བཞིན་གྱིས་གྲུབ་མ་གྲུབ་དཔྱད་པའི་དེ་ནི་རྟོག་པ་དང་ད་ཚོར་བ་རང་བཞིན་མེད་པ་རྟོགས་པའི་འོ་ཤེས་རབ་དེ་རེད། གཉེན་པོ་རྣམ་དཔྱད་འདི་བསྒོམ་སྟེ། འོ་དེ་ཚོར་བ་རང་བཞིན་གྱིས་མེད་པ་རྟོགས་པའི་ཤེས་རབ་དེ་བསྒོམ་དགོས་ཀྱི་ཡོད་རེད། དེ་བསྒོམ་པ་སྟེ། རྣམ་བརྟགས་ཤིང་ལས་བྱུང་བ་ཡི། ད་འདི་རྣམ་པར་བརྟགས་པ་ཟེར་བརྟགས་ཟེར་ད་ས་ཅིག་བརྒྱབ་བཞག་འདུག་དེ། པ་ར་ཏ་བཏགས་སྐ་བརྟགས་ཡིན་ན་ད་ས་དེ་བརྒྱབ་ན་འགྲིག་འགྲིག་མེད་འགྲོ། ད་རྣམ་བརྟགས་ཟེར་རྣམ་པར་བརྟགས་ཟེར་དུས་སྒང་ལ་དེ་འདྲའི་གི་རང་བཞིན་གྲུབ་མ་གྲུབ་དེ་འདྲའི་རྣམ་པར་དཔྱད་ནས་བསྒོམ་པ་ཡིན་ན། དཔེར་ན་ང་ཚོ་ཞིང་ཁ་ལས་ག་རེ་སྐྱེ་གི་རེད། ལོ་ཏོག་སྐྱེ་གི་རེད། ལོ་ཏོག་དེ་ང་ཚོ་དེ་ལས་དེ་ནི་ལོ་ཏོག་དེ་ཚོ་ཚུར་འཁྱེར་ཡོང་དེ་ནི་དེ་ཚོ་ཟ་བ་ཡིན་ན་ང་ཚོ་ལུས་པོ་དེ་དེ་ནི་རྒྱས་གི་ཡོད་རེད། འོ་དེ་དཔེ་དེ་ནང་བཞིན་དུ་དེ་འདྲའི་གི་ཏིང་ངེ་འཛིན་ཚོར་བ་རང་བཞིན་མེད་པ་དེ་ནི་ལ་དམིགས་པའི་ཏིང་ངེ་འཛིན་དང་ཤེས་རབ་དེ་བསྒོམ་པ་ཡིན་ན་དེ་ནི་སོ་སོ་གི་སེམས་པའི་ཟས་ཟེར་སོ་སོ་གི་འཕྲོད་བསྟེན་ལ་ཡང་ཕན་གི་རེད། བདེ་བ་ཡང་དེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་གོ་རེད། བཞེངས་ནས་བྱུང་བ་ཡི། བསམ་གཏན་རྣལ་འབྱོར་པ་ཡི་ཟས། འོ་དེ་རེད་ད། ད་དངོས་གནས་དྲང་གནས་ཀྱི་རང་རང་སོ་སོ་འཕྲོད་བསྟེན་ལ་བསམ་བློ་བཏང་མཁན་ཅིག་ཡིན་པ་ཡིན་ན་ཡང་འདི་ཚོ་སྒོམ་དགོས་ཀྱི་ཡོད་རེད། ཉམས་ལེན་གྱི་ཐོག་ལ་བསམ་བློ་བཏང་བསྡད་མཁན་ཅིག་ཡིན་པ་ཡིན་ན་འདི་སྒོམ་དགོས་ཀྱི་ཡོད་རེད། སོ་སོ་དེ་ནས་སངས་རྒྱས་གོ་འཕང་ཐོབ་འདོད་ཅིག་ཡིན་པ་ཡིན་ན་འདི་སྒོམ་དགོས་ཀྱི་ཡོད་རེད། འོ་དེ་ནས་ཐར་པ་ཐོབ་འདོད་ཅིག་ཡིན་པ་ཡིན་ན་འདི་སྒོམ་དགོས་ཀྱི་ཡོད་རེད་ལབ་པ་རེད་དེ། བསམ་གཏན་རྣལ་འབྱོར་པ་ཡི་ཟས། འོ་དེ་ཟས་ཅིག་ཡིན་སོང་ཙང་ང་ཚོ་འཚོ་དགོས་ཀྱི་ཡོད་པ་ཡིན་ན་འདི་ངེས་པར་དུ་འོ་དེ་ནས་ཟ་དགོས་ཀྱི་ཡོད་རེད། དེ་རེད། ང་ཚོ་དེ་ནི་སོ་སོ་དེ་ནི་འཇིག་རྟེན་ཁམས་ལ་གནས་དགོས་ཀྱི་ཡོད་པ་ཡིན་ན་ཟས་ཟ་དགོས་ཀྱི་རེད། གོས་གོན་དགོས་ཀྱི་ཡོད། འོ་དེ་ནང་བཞིན་གྱི་སོ་སོ་གི་བསམ་བློ་དེ་ཡག་པོ་ཅིག་གནས་དགོས་ཀྱི་ཡོད་པ་དང་། བསམ་བློ་དེ་བརྟན་པོ་ཅིག་ཡོད་དགོས་ཡ་དང་། བསམ་བློ་དེ་སྤུས་དག་པོ་ཅིག་ཡོད་དགོས་ཀྱི་ཡོད་ན་བསམ་བློ་གི་ཟས་དེ་ཟ་དགོས་ཀྱི་ཡོད། ད་བསམ་བློ་གི་ཟས་དེ་ག་རེ་ཡིན་པ། བསམ་བློ་གི་ཟས་དེ་ག་རེ་ཡིན་པ་ག་རེ་ཡིན་མ་ཡིན་པ་དེ་གི་རྣམ་གཞག་དེ་ཤེས་པ་ལ་སེམས་ཁམས་རིག་པ་དེ་ཤེས་དགོས་ཀྱི་ཡོད་རེད། ད་ཤེས་པའི་ཐོག་ནས་ད་ག་རེ་སྒོམ་དགོས་ཀྱི་འདུག་ག་རེ་སྒོམ་དགོས་འདུག་དེ་སྒོམ་ན་སེམས་ལ་ག་རེ་བྱས་ནས་ཕན་དགོས་རེད། འོ་ག་རེ་བྱས་ནས་ཕན་དགོས་རེད། འོ་དེའི་རྣམ་གཞག་དེ་ཤེས་པའི་ཐོག་ནས་ད་འདི་ཡོང་དུས་ག་ལ་ད་འདི་ནང་ལ་ཡང་དོན་དག་ག་རེ་རེད་ན་ཚོར་བ་རང་བཞིན་མེད་པ་སྒོམ་པ་དེ་སེམས་པའི་ཟས་ཅིག་ཆགས་བསྡད་དགོས་རེད། འོ་ད་དེ་སྒོམ་པ་ཡིན་ན་དངོས་གནས་དྲང་གནས་ང་རང་ཚོ་ལུས་སེམས་གཉིས་ཀ་ལ་ཕན་ཐོགས་ཡོད་པ་ཅིག་རེད། འོ་ད་སོང་། ག་རེ་བྱས་རེད་ཟེར་ཏེ། ཡང་གཅིག་བྱས་ན་དྲི་བ་སླེབས་སྲིད་ཀྱི་རེད། ཚོར་བ་རང་བཞིན་གྱིས་མེད་པ་སྒོམ་ན་ང་ཚོ་སེམས་པའི་ཟས་དང་སེམས་ལ་ཕན་ཡ་ག་འདྲ་བྱས་ཕན་གི་རེད། ལུས་ལ་ག་འདྲ་བྱས་ནས་ཕན་གི་རེད། འཕྲོད་བསྟེན་ལ་ག་འདྲ་བྱས་ནས་ཕན་གི་རེད། དེ་ཁྱེད་རང་ཚོ་ཆོས་པ་རྐྱང་པ་གི་སྐད་ཆ་ཅིག་རེད་མ་གཏོགས། ཨ་ནི་འཕྲོད་བསྟེན་ལ་ག་འདྲ་བྱས་ནས་ཕན་གི་རེད། དེ་ཏན་ཏན་ཕན་གི་རེད། ཚོར་བ་རང་བཞིན་གྱིས་མེད་པ་སྒོམ་ཡོང་པ་ཡིན་ན་ག་རེ་རེད་ཟེར་དུས་གང་། ཚོར་བ་ལ་དམིགས་པའི་ཆགས་སྡང་འགག་འགྲོ་གི་རེད། ཆགས་སྡང་བཀག་ཐུབ་ཀྱི་རེད། ཚོར་བ་ལ་དམིགས་པའི་ཆགས་སྡང་བཀག་ཐུབ་ཀྱི་རེད། ཚོར་བ་ལ་དམིགས་པའི་ཆགས་སྡང་བཀག་སོང་པ་ཡིན་ན་ད་ག་རང་རེད། དེ་ནི་ང་ཚོ་སེམས་ལ་ཞི་བདེ་མེད་པ་དང་སེམས་དཀྲུག་བསྡད་མཁན་དེ། སེམས་རྒྱུད་མ་ཞི་བར་བྱེད་མཁན་དེ་ཆགས་སྡང་གཙོ་བོ་རེད། སེམས་རྒྱུད་མ་ཞི་བར་བྱེད་པའི་སེམས་ཀྱི་ན་ཚ་གཙོ་བོ་དེ་ཆགས་སྡང་གཉིས་ཡིན་སོང་ཙང་། སེམས་ཀྱི་ན་ཚ་གཙོ་བོ་ཆགས་སྡང་གཉིས་དེ་རང་བཞིན་གྱིས་ཁོ་བཀག་ཐུབ་སོང་པ་ཡིན་ན་སེམས་ཀྱི་ན་ཚ་དྲག་འགྲོ་གི་རེད། སེམས་ཀྱི་ན་ཚ་དྲག་སོང་པ་ཡིན་ན་ད་ག་རང་སེམས་སྐྱིད་པོ་ཟེར་ཡ་དེ་སླེབས་སོང་རེད། སེམས་སྐྱིད་པོ་དེ་སླེབས་འོང་པ་ཡིན་ན་རང་བཞིན་གྱིས་དེ་ནི་སེམས་སྐྱིད་པོ་སླེབས་འོང་དུས་གང་སེམས་དང་མཉམ་དུ་ཡོད་པའི་རླུང་དེ་ཚོ་འཇམ་པོ་དང་སྤུས་དག་པོ་ལུས་ལ་འཕྲོད་པོ་ཆགས་འགྲོ་གི་རེད། སོ་སོ་གི་སེམས་དང་མཉམ་དུ་ཡོད་པའི་རླུང་དེ་ཚོ་ལུས་ཁམས་ཀྱི་འབྱུང་བ་དེ་ཚོ་སྙོམས་པོ་ཆགས་འོང་དུས་གང་ལ་ལུས་པོ་བདེ་པོ་ཆགས་འོང་གི་རེད། འོ་དོན་དག་དེ་དེ་འདྲ་ཅིག་རེད་དེ། ང་ཚོས་ག་རེ་རེད་ཟེར་ཏེ་ལུས་པོ་བདེ་པོ་མེད་ཟེར་ཏེ་ལུས་ཁམས་ཀྱི་འབྱུང་བ་མ་སྙོམས་པའི་སྟོབས་ཀྱིས་ན་གི་འདུག་ཚ་གི་འདུག་དཀའ་གི་འདུག་ཐང་ཆད་གི་འདུག་སྲོག་ལངས་འཕར་གི་འདུག་འོ་དེ་ཡོང་ཡ་ཚང་མ་དེ་ག་རེ་ལུས་ཁམས་ཀྱི་འབྱུང་བ་མ་སྙོམས་པའི་སྟོབས་ཀྱིས་ཡོང་གི་ཡོད་རེད། ལུས་ཁམས་ཀྱི་འབྱུང་བ་མ་སྙོམས་པར་བྱེད་པ་དེ་ལ་ཡང་ལུས་སེམས་གཉིས་ཀ་གི་ཐོག་ནས་སྤྱོད་ལམ་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ལ་ཡང་རག་ལས་ཀྱི་ཡོད་རེད་ལ། ནམ་རྒྱུན་ང་ཚོ་འབྱུང་བ་འཕེལ་བ་ཟད་པ་ཨ་ནི་ཉམས་པ། འོ་དེ་འདྲ་གི་ཡོང་གི་ཡོད་རེད། འབྱུང་བ་འཕེལ་བ་ཟད་པ་ཉམས་པ་དེ་ཚོ་ག་རེ་གི་རྐྱེན་གྱིས་ཡོང་གི་ཡོད་རེད་ཟེར། ནང་གི་བསམ་བློ་གི་ཐོག་ནས་གཅིག་ཡོང་གི་ཡོད་རེད། སོ་སོ་གི་སྤྱོད་ལམ་བསྟེན་སྟངས་ཀྱི་ཐོག་ནས་གཅིག་ཡོང་གི་ཡོད་རེད། གཉིས་ཀྱི་ཐོག་ནས་འདི་ནི་འབྱུང་བ་མ་སྙོམས་པ་ཡོང་གི་ཡོད་རེད། སོ་སོ་གི་སེམས་ཀྱི་ཁོ་ཐོག་ནས་དེ་འདྲ་མ་ཡོང་བར་བྱེད་པ་ལ་སེམས་ཀྱི་ན་ཚ་དེ་དྲག་ཐབས་བྱེད་དགོས་རེད། སེམས་ཀྱི་ན་ཚ་དེ་དྲག་ཐབས་བྱེད་པ་ལ་སེམས་ཀྱི་ན་ཚ་གི་སྨན་མཆོག་ཏུ་གྱུར་པ་དེ་ད་འདི་ནད་བརྒྱ་སྨན་གཅིག་ཟེར་ཡག་དེ་འོ་དེ་དོན་དག་འདི་ཆགས་དགོས་རེད་ད། འོ་ད་དེ་འདྲ་ཅིག་ཡིན་སོང་ཙང་ད་ང་ཚོ་མི་ཚེ་གི་ནང་ལོགས་ལ་ཡིན་ན་ཡང་ཕན་ཐོགས་ཡོད་པ་ཅིག་ཆགས་ཀྱི་ཡོད་རེད་དེ། ཚོར་བ་རང་བཞིན་གྱིས་མ་གྲུབ་པ་དེ་ཉིད་ཀྱི་ཕྱིར་ན་ཚོར་བ་བདེན་འཛིན། བདེན་འཛིན་འདི་ཡིས་ནི་གཉེན་པོ་ཚོར་བ་རང་བཞིན་མེད་པར་རྟོགས་པའི་རྣམ་པར་དཔྱོད་པ་འདིས་བསྒོམ་པར་བྱ་སྟེ། རྣམ་པར་བརྟགས་ཤིང་དཔྱད་པའི་གཞུང་ལས་བྱུང་བའི་ཇི་ལྟ་བ་ལ་དམིགས་པའི་ལྷག་མཐོང་དང་། ཞི་གནས་ལ་བརྟེན་ནས། ད་ཞི་གནས་དང་ལྷག་མཐོང་ཞི་ལྷག་ཟུང་འབྲེལ། དེ་ལ་བརྟེན་ནས་ལྷག་མཐོང་བསྒོམས་པས། ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་བསྒོམས་པས་བསམ་གཏན་བསྒོམ་པར་བྱས་ན་རྣལ་འབྱོར་པའི་རྟོག་པའི་ལུས་གོང་ནས་གོང་དུ་ཟེར། རྟོག་པའི་ལུས་ཟེར། སེམས་ཀྱི་ལུས། ད་ང་ཚོ་ལུས་སེམས་གཉིས་ཀ་གོང་ནས་གོང་དུ་འཕེལ་འགྲོ་གི་རེད། གོང་ནས་གོང་དུ་འཕེལ་ཞིང་རྒྱས་པར་བྱེད་པའི་ཕྱིར་ཟས་ཞེས་བྱ་སྟེ། ཐ་མལ་གྱི་ཟས་ཀྱིས་ལུས་རྒྱས་པར་བྱེད་པ་བཞིན་ནོ། ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་ཟས་ཟེར་དུས་སྒང་ལ་ཁ་ལག་རྐྱང་པ་མ་གཏོགས་གོ་གི་མ་རེད་བ་དེ། ང་ཚོ་ཟས་ཟེར་དུས་སྒང་ལ་ཁ་ལག་རྐྱང་པ་མ་གཏོགས་གོ་གི་ཡོད་མ་རེད། ཟས་ཟེར་དུས་སྒང་ལ་འོ་ད་ཟ་མ་ཞིམ་པོ་ཟ་དགོས་ཀྱི་རེད་ཟེར་དུས་ཁ་ལག་རྐྱང་པ་ལ་གོ་ནས་ད་དེ་དེ་ཨ་རེད་མ་རེད་ལྟ་ནས་དེ་མ་གཏོགས་གཞན་དག་དེ་རྐྱང་པ་མ་གཏོགས་བསམ་བློ་བཏང་ཤེས་ཀྱི་ཡོད་མ་རེད་ང་ཚོ། དངོས་གནས་བྱས་ན་ཟས་དེ་ལ་ད་གིན་ངས་ཟེར་ཡིན་པ། ཟས་བཞི་ཐམ་པ་ཡོང་དགོས་རེད། ང་ཚོ་ལུས་དེ་རྒྱས་པར་བྱེད་པ། ལུས་སེམས་རྒྱས་པར་བྱེད་པ་ལ་ལུས་ཀྱི་འཕྲོད་བསྟེན་དེ་ཡག་པོ་ཡོང་བ་ལ་ཟས་བཞི་ལ་བརྟེན་དགོས་ཀྱི་རེད་ཟེར། དངོས་གནས་བྱས་ན། ཟས་ཟེར་དུས་སྒང་ལ་ཕར་ཁྱབ་ཆེ་ལ་བསམ་བློ་བཏང་པ་ཡིན་ན་དེ་ནི་ཏོ་དེ་ཚོ་ཚང་མ་ལ་བརྟེན་དགོས་རེད་ཟེར་དུས་སྒང་ལ་དེ་ནི་ད་དངོས་གནས་དྲང་གནས་ང་ཚོ་ཅིག་གཟབ་གཟབ་བྱེད་ཀྱི་ར། ཅིག་སོ་སོ་གི་ལུས་ལ་འཕྲོད་པ་གི་དེ་ནི་དེ་རིང་སང་ཉིན་འཕྲོད་བསྟེན་གྱི་སྐད་ཆ་མང་པོ་བཤད་ཀྱི་ཡོད་རེད་བ་ད། ལུས་ལ་འཕྲོད་ཡ་ཡ། ད་དེ་རིང་སང་ཉིན་དཔེ་ཅིག་དེ་ལུས་ལ་གོན་ཡ་དེ་ཚོ་ཡིན་ན་དཔེ་རས་ཆ་འདྲ་མི་འདྲ་སྣ་ཚོགས་རེད། ཡིན་ན་དེ་ལ་དཔེ་མང་ཆེ་དེ་སོ་སོ་ད་ག་ཚོད་ཕར་ལྟ་ན་མཛེས་པོ་འདྲ་བོ་སྙིང་རྗེ་བོ་འདྲ་བོ་དེ་འདྲ་ཅིག་དེ་ཙམ་རེད་མ། ཁ་དོག་དང་དབྱིབས་མཛེས་པོ་ཡིན་པ་གང་ཞིག་ལུས་ལ་དཔེ་གནོད་ཡ་རྐྱང་རྐྱང་མ་གཏོགས་མ་གནོད་པ་ཕལ་ཆེར་ཕལ་ཆེར་མེད་པ་འདྲ་བོ་རེད་འདུག་དཔེ་མང་ཆེ་བ་དེ་འགྱིག་གི་རིགས་རྐྱང་རྐྱང་། དེ་འདྲ་ཡིན་སོང་ཙང་ད་སོ་སོ་གི་འཕྲོད་བསྟེན་འཕྲོད་བསྟེན་འཕྲོད་བསྟེན་ཟེར་སྐད་ཆ་བཤད་ཡ། དེ་ཚོ་ཚང་མ་དེ་སོ་སོ་དེ་དཔེ་བཀོད་ནས་བཏགས་འདོད་དེ་ཚོ་ལ་བཏགས་འདོད་བྱས་ནས་བསྡད་བསྡད་པ་ཡིན་ན། ད་ག་རང་རེད། དེ་དོན་དག་ཟས་གི་སོ་སོ་གི་ལུས་ལ་འཕྲོད་ཡག་གི་ཟས་དེ་བསྟེན་མ་ཤེས་པ་རེད་བ། བྱས་ཙང་ཟས་ཟེར་ཡ་དེ་ཁ་ལག་རྐྱང་རྐྱང་ལ་དེ་འདྲའི་ལབ་ཡོང་། ད་ག་ནང་བཞིན་གི་གཉིད་རེད། ད་ག་ནང་བཞིན་གི་སོ་སོ་གི་བསམ་བློ་བཏང་ཕྱོགས་གི་ཐོག་ལ་ཡིན་ན་འཕྲོད་བསྟེན་འཕྲོད་བསྟེན་འཕྲོད་བསྟེན་ཟེར་བསམ་བློ་དེ་དཔེ་སེམས་ག་དུས་ན་འཁྲུགས་ནས་བསྡད་བསྡད་པ་ཡིན་ན། བྱས་ཙང་ཟས་ཡག་པོ་རག་གི་མེད་རེད་དེ། ཟས་ཕྱོགས་གཅིག་ཡག་པོ་རག་གི་མ་རེད། ཟས་ཕྱོགས་གཅིག་ཡག་པོ་མ་རག་པ་ཡིན་ན་སོ་སོ་གི་འཕྲོད་བསྟེན་སྡུག་རུས་སྡུག་རུས་མ་གཏོགས་འགྲོ་ག་ཚོད་ཟ་མ་ག་ཚོད་བཅུད་ཆེན་པོ་འགྲོ་དེ་འདྲ། ད་དེ་རིང་སང་ཉིན་ཟ་མ་ཡིན་ན་ཡང་ད་ཅིག་ག་རེ་ཟེར། རྫས་ལུད་དང་འདྲེས་པ། རྫས་ལུད་དང་མ་འདྲེས་པ་ཟེར་དུས་གང་ད་དེ་རིང་སང་ཉིན་ཡང་ཕྱོགས་གཅིག་ནས་རྫས་ལུད་དང་མ་འདྲེས་པའི་ཟས་དེ་ཡང་རྩ་བ་ཆེན་པོ་བྱེད་ཡོང་གི་འདུག་རང་བཞིན་གྱིས་བྱེད་ཡོང་གི་འདུག་རྫས་ལུད་དང་འདྲེས་པའི་ཟས་ཟེར་དུས་གང་ལ་ཡང་ཁོ་ཅིག་བྲོ་བ་དེ་ད་ཁོ་ཚོ་འདྲ་མི་འདྲ་པར་རྣམ་པ་བསྒྱུར་ནས་ཕར་ཁོ་རང་ཕར་ཕྱོགས་ཀྱི་རང་བཞིན་གྱི་འབྱུང་བ་ལས་སྐྱེས་པའི་འབྲུ་དེ་ཚོ་ལས་ཁོ་རང་གི་བྲོ་བ་རྐྱང་པ་དེ་གི་མ་ཚིམ་པ་བྱས་ནས་ང་ཚོ་གི་འདོད་པའི་དབང་གིས་དེ་ལས་རྫས་ལུད་འདྲ་མི་འདྲ་རྣམ་པ་འདྲ་མི་འདྲ་བསྒྱུར་ནས་འདྲ་མི་འདྲ་བཟོས་ནས་ཅིག་གཏོང་ཟ་དེ་འདྲ་བྱེད་འོང་དུས་གང་ལ་ཧ་ཅང་གི་ཅིག་ཞིམ་པོ་འགྲོ་ཅིག་འདིའི་པར་རིས་དེ་ལ་ཞིམ་པོ་བཟོ་བཞག་འདི་ནང་སླེབས་ཚར་དུས་གང་ལ་དུག་ཆགས་འགྲོ་ཡ། ད་ག་ཚོད་ཟིན་འདུག་དེ། ད་ག་རང་རེད། ངས་ཁྱེད་རང་ཚོ་ལ་གཅིག་ཞུས་པ་ཡིན་ན་ཡང་ཁྱད་པར་ཅིག་ཡོད་མ་རེད། དཔེར་ན་ང་རང་ཚོ་བོད་པ་འདྲ་བོ་ཅིག་ལ་སྐད་ཆ་དྲིས་པ་ཡིན་ན། ང་རང་ཚོ་བོད་སྤྱི་བཏང་གི་བཤད་ན་ང་རང་ཚོ་བོད་པའི་རིག་གཞུང་ཟེར་ཡ་དེ་ལ་ཡ། ང་ཚོ་བོད་པའི་རིག་གཞུང་ག་རེ་རེད་ལབ་ཡོད་དུས་གང་ལ་ཁ་ཤས་ཁ་ཤས་ནི་བལྟས་ཚེ་བསམ་བློ་བཏང་མ་ཤེས་མཁན་དེ་ནི་གཞས་འཁྲབ་པ་རེད། ཨ་ནི་གཞས་བཏང་ཡ་དང་གཞས་ལེན་ཡ་འདྲ་བོ་དང་དེ་འདྲའི་འདྲ་བོ་རེད། ཡང་ཁ་ཤས་དེ་ལས་བལྟས་ཚེ་རྒྱ་ཆེ་ཡ་འདྲ་བོ་ཅིག་བསམ་བློ་བཏང་པ་ཡིན་ན། ད་ང་ཚོ་བོད་ཀྱི་སྐད་དང་ཡི་གེ་དང་ད་ག་ནང་ཅིག་ད་དེ་འདྲ་གི་ཟློས་གར་གི་རིགས་འདྲ་བོ་དང་འོ་དེ་ཚོ་རེད། དེ་ནས་ཅིག་ཆས་གོས་ད་ང་ཚོ་བོད་ཆས་གོན་ཡ་ལ་སོགས་པ་དེ་ཚོ་བོད་པའི་རིག་གཞུང་ཅིག་རེད། ཡང་དེ་འདྲའི་ཅིག་དེ་ལས་བལྟས་ཁྱབ་ཆེ་ཡ་འདྲ་བོ། དེ་འདྲ་ཅིག་རེད། ད་དེ་ལས་ཡང་བལྟས་ཚེ་ཁྱབ་ཆེ་བ་བསམ་བློ་བཏང་པ་ཡིན་ན། ཡང་ང་ཚོ་གི་བོད་ཀྱི་དེ་ནས་ཅིག་ད་གི་དེ་ཚོ་བྱས། དེའི་སྐོར་ལ་ཡང་ཅིག་གཞན་དག་གཞན་དག་རིག་གནས་དང་དེ་འདྲ་གི་ལ་སོགས་པ་དེ་འདྲ་ཡོད་རེད། འོ་དེ་འདྲ། ད་དེ་ནས་དཔེ་ཁྱབ་ཆེན་པོ་བསམ་བློ་བཏང་པ་ཡིན་ན། ད་ང་ཚོ་བོད་ཀྱི་རིག་གནས་ཟེར་ཡ་དེ་ད་ག་ཚད་མ་རེད། ཆས་གོས་ཀྱི་རིག་གནས་ཡོད་རེད། ཟ་མ་གི་རིག་གནས་ཡོད་རེད། འོང་ཡ། སྐད་ཡིག་གི་རིག་གནས། ད་ག་ནང་བཞིན་ཡ་རབས་གོམས་སྲོལ་གི་རིག་གནས། ཆོས་ལུགས་ཀྱི་རིག་གནས། ད་དཔེ་རིག་གནས་དཔེ་ཧ་ཅང་གི་སྣ་འཛོམས་པོ་རེད། ད་ཡིན་ན་དེའི་ནང་ནས་ང་ཚོ་ཁྱབ་ཆུང་ཆུང་འདྲ་བོ་ཅིག་དཔེ་མཚོན་འདྲ་བོ་ཞིག་ཁ་ལག་ང་ཚོ་བོད་པ་ལ་ཁ་ལག་གི་རིག་གནས་ཡོད་རེད་ལབ་པ་ཡིན་ན། སུ་གི་ང་ཚོ་བོད་པ་ཁ་ལག་ག་རེ་ལབ། དེ་ལས་ང་ཚོ་བོད་པ་ལ་ཁ་ལག་ཆི་མེད་བ། རྩམ་པ་དེ། རྩམ་པ་དེ་མ་གཏོགས། ཁ་ཤས་ནས་རྩམ་པ་དེ་མ་གཏོགས་ང་ཚོ་བོད་པ་ཁ་ལག་ག་རེ་ཡོད་རེད། དེ་འདྲ་ལབ་འོང་འདུག་ཧ་ཅང་གི་དཔེ་མ་ཤེས་པ། རྨོངས་པ། ང་ཚོ་བོད་པ་ཁོ་རང་གི་འགྲོ་སྟངས་མ་ཤེས་པའི་སྐྱོན་ཧ་གོ་སོང་ན། ང་ཚོ་གི་བོད་པ་དཔེར་ན་ལུང་པ་རེ་རེ་གི་ནང་ལོགས་ལ་ཡ། ང་ཚོ་བོད་པ་རང་གི་དཔེ་དེ་ནི་ཅིག་སོ་སོ་ལག་སར་ནས་ཐོན་པའི། སོ་སོ་གི་ས་ཁམས་དེ་ནི་དེ་གི་ཡུལ་ཁམས་དེ་ནས་ཐོན་པའི་རང་བྱུང་གི་དེ་འདྲ་གི་ད་གི་རྫས་ལུད་དང་མ་འདྲེས་པ་དེ་འདྲ་གི་ཐོག་ནས་བཟོས་བཞག་རྒྱུ་གི་ལུང་པ་རེ་རེ་གི་ནང་ལོགས་ལ་ཁ་ལག་མི་འདྲ་བ་མང་པོ་ཡོད། དེ་ཚོ་ཚང་མ་ཉམས་ཞིབ་བྱས་ནས་དེ་རིང་སང་ཉིན་དེ་འདྲའི་འདྲ་བོ་བྱེད་འོང་དུས་གང་ལ་ཁ་ལག་དེ་ནི་སྟོང་ཕྲག་ག་ཚོད་དཔེ་སྣ་ཁ་དེ་འདྲ་གི་ང་ཚོ་བོད་པའི་གི་ཁ་ལག་རྐྱང་རྐྱང་། ཁ་ལག་གི་རིག་གཞུང་རྐྱང་རྐྱང་། ཁ་ལག་བཟོ་སྟངས་མ་འདྲ་བ་རྐྱང་རྐྱང་ལ་དེ་ནི་སྟོང་ཕྲག་མང་པོ་འདུག་ཟེར་ད། ཧ་གོ་ན། འོ་དེ་འདྲ་ཅིག་དེ་ཚོ་ཡ་ད་ག་ཚོད་དེ་རིང་སང་ཉིན་ནང་བཞིན་གི་དེ་ནས་སྔ་སོ་ངོ་ས་བཟོ། དེ་ནང་ལ་རྫས་ཕར་ཚུར་སྤྲད་སྤྲད་བཏང་ནས་འདྲ་མི་འདྲ་བཟོ་བཞག་རྒྱུ་དེ་འདྲ་ལ་བརྩི་གི་ཡོད་མ་རེད། ཁོ་རང་ད་གིན་ནང་བཞིན་གྱི་རྫས་ལུད་དང་མ་འདྲེས་པ་དེ། འོ་དེ་འདྲ་གི་ཐོག་ནས་ཁོ་རང་གི་དཔེར་ན་ང་ཚོ་ཅིག་ཚལ་འདྲ་བོ་ཡིན་པ་ཡིན་ན། དེ་ནི་སྔོ་ཚལ་འདྲ་བོ་ཡིན་ན། སྔོ་ཚལ་ཁོ་རང་རང་གི་བྲོ་བ་ག་རེ་ཡོད་པ་དེ་དེ་གཙོ་བོ་རྩལ་འདོན་བྱས་ནས་བཟོ་བཞག་དེ་ནི་རྩམ་པ་ཟེར་འདྲ་བོ། ད་དེ་ལ་སོགས་པ་གི་དེ་འདྲའི་སྔོ་ཚལ་འདྲ་མི་འདྲ་གི་རིགས་འདྲ་བོ་དང་། ད་དེ་འདྲའི་གི་ཟ་མ་བཟོ་སྟངས། ཁོ་དེ་འདྲའི་རྐྱང་རྐྱང་གི་ཐོག་ནས་དཔེ་དེ་འདྲའི་ཁ་ལག་བཟོ་སྟངས་འདྲ་མི་འདྲ་དེ་ནི་སྟོང་ཕྲག་མང་པོ་ཡོང་གི་རེད། འོ་དེ་དེ་འདྲའི་ཅིག་ད་ངས། འོ་དེ་འདྲ་ཡིན་དུས་གང་ལ་དེ་ཚོ་ཚང་མ་དེ་ཡང་དེ་ད་ག་ཚད་མ་རེད། ང་ཚོ་གཟུགས་པོ་ལ་འཕྲོད་པ་སྤྱི་བཏང་གི་ཆ་ནས་ང་ཚོ་ཁོ་མི་རིགས་སོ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 ་གི་རིག་གཞུང་དང་སོ་སོ་གི་ཟ་མ། སོ་སོ་གི་ས་ཆ། དེ་དང་དེ་དེའི་ཡ་འཚར་ལོངས་བྱུང་ཡ་དེ་ཁོ་སོ་སོ་གི་ཤ་དང་ཁྲག་ལ་ཡ་ག་རེ་གི་འཕྲོད་ཀྱི་རེད་ཟེར་དུས་ག་གཞན་དག་གི་ཟ་མ་དང་དེ་འདྲ་གི་འཕྲོད་ཀྱི་མ་རེད། སོ་སོ་གི་ལུང་པ་དེ་ནས་འཚར་ལོངས་བྱུང་ཡིན་སོང་ཙང་ཤ་དང་རུས་པ་དང་ཁྲག་དང་སོ་སོ་མི་རིགས་དེ་དང་དེ་སོ་སོ་གི་ཤ་ཁྲག་དང་འཁྱིལ་ཡོད་སོང་ཙང་དེ་ལ་ག་རེ་གི་ཕན་གི་རེད་ཟེར། སོ་སོ་གི་དེ་ནས་ས་ཆ་དང་སོ་སོ་གི་རིག་གཞུང་དེ་གི་སོ་སོ་ལ་ཕན་ཐོགས་ཆེ་ཡ་ཡོང་གི་རེད། འོ་དེ། འོ་དེ་ཡིན་དུས་གང་ལ་ཡང་ཟ་མ་ཡིན་པ་ཡིན་ན་སོ་སོ་གི་ལུང་པ་གི་ཟ་མ་དང་དེ་ཡང་ཅིག་རྫས་ལུད་དང་མ་འདྲེས་པ་དེ་ཚོ་གི་སོ་སོ་གི་འཕྲོད་བསྟེན་དང་དེ་ཚོ་ལ་འདི་ནི་ཕན་ཆེ་ཡ་ཡོང་གི་རེད། འོ་དེ་འདྲ་རེད། ཡ་ད་ད་ལྟ་འདི་ནང་ལ་ངས་དེ་ནི་འཕྲོས་དོན་འགྲོ་བྱས་ནས་དེ་ནི་ཕར་འགྲོ་སོང་། ཡིན་ན་ཡང་ཐ་མལ་པའི་ཟས་ཀྱིས་ལུས་རྒྱས་པར་བྱེད་པ་བཞིན་ནོ་ཟེར་དུས་གང་ལ་ཐ་མལ་པའི་ཟས་ཟེར་དུས་ང་ཚོ་འོ་དེ་ནི་ཟ་མ་འོ་དེ་འདྲ་གི་ང་ཚོ་གི་ལུས་པོ་དེ་རྒྱས་གི་འདུག་ཨ། ལུས་པོ་ལ་ཕན་གི་འདུག་ཨ། འོ་དེ་ནང་བཞིན་ཏིང་ངེ་འཛིན་དང་ཞི་གནས་དང་ལྷག་མཐོང་དང་དེ་འདྲའི་སྒོམ་པ་ཡིན་ན་ཡང་སོ་སོ་སེམས་པ་དེ་རྒྱས་པར་བྱེད་ཀྱི་རེད། སེམས་པ་རྒྱས་པར་དང་སེམས་པའི་འཕྲོད་བསྟེན་ཕན་པ་ལ་བརྟེན་ནས་ལུས་ཁམས་དེ་ཡང་ཕན་གྱི་རེད། ཏིང་ངེ་འཛིན་འདིས་ཐ་མལ་པའི་ལུས་ཀྱང་རྒྱས་པར་འགྱུར་བ་ཡིན་ནོ། འདི་ཏིང་ངེ་འཛིན་འདིས། འོ་དེ་འདྲའི་གི་ཚོར་བ་དེ་ནི་རང་བཞིན་མེད་པ་ལ་དམིགས་པའི་ཏིང་ངེ་འཛིན་དང་ཤེས་རབ་ལ་སོགས་པ་དེ་བསྒོམ་པ་ཡིན་ན། ཐ་མལ་པའི་ལུས་འདིས་ཀྱང་རྒྱས་པ་ཡིན་ནོ། ཐ་མལ་པའི་ལུས་འདི་ཟེར་ན་ང་ཚོ་ད་ལྟ་གནས་སྐབས་ལ་ཤ་རུས་འདུ་བྱེད་ཀྱི་ཕུང་པོ་འདི་ལ་ཡང་ཕན་གི་རེད། འདི་གི་འཕྲོད་བསྟེན་ལ་ཡང་ཕན་གི་རེད་ཟེར་ཏེ་གཞུང་གི་ནང་། ཏིང་ངེ་འཛིན་འདིས་ཐ་མལ་པའི་ལུས་ཀྱང་རྒྱས་པར་འགྱུར་བ་ཡིན་ནོ། འོ་དེ། དེས་ན་སྟོང་ཉིད་རྟོགས་ནས་རྩེ་གཅིག་ཏུ་མཉམ་པར་འཇོག་པ་ལ་འབད་པར་བྱའོ། དེ། ཁྱེད་རང་ཚེ་འདི་ལ་ཡིན་ན་ཡང་ད་ག་རང་ཕན་གི་རེད། ཏིང་ངེ་འཛིན་དང་ཤེས་རབ་སྒོམ་པ་ཡིན་ན་ཚེ་འདི་ལ་ཡང་ཁྱོད་རང་གི་སེམས་ཀྱི་འཕྲོད་བསྟེན་ལ་ཕན་གི་རེད། དེ་ལ་བརྟེན་ནས་སོ་སོ་གི་ལུས་པོ་ལ་ཕན་གི་རེད། ད་འཇིག་རྟེན་ཕྱི་མ་ལ་ད་བཤད་མ་དགོས་པ་རེད། ཕན་གི་རེད། འོ་དེ་འདྲ་ཡིན་སོང་ཙང་ད་ངེས་པར་དུ་འོ་དེ་ནི་སྟོང་ཉིད་རྟོགས་པའི་རྩེ་གཅིག་པའི་ཏིང་ངེ་འཛིན་ལ་སོགས་པ་ལ་དེ་ནི་མཉམ་པར་འཇོག་དགོས་གི་རེད་ཟེར་ཏེ་སྒོམ་དགོས་གི་རེད་ཟེར་དགོས་རེད། སྒོམ་ཟེར་དུས་གང་ད་ག་ཚེ་འདི་འདྲ་བྱས་ནས་ང་དེ་སྒོམ་གི་ཡིན་ཟེར་ནས་ཡུལ་གི་ཞིག་འགྲོ་ནས་དེ་འདྲ་བསྡད་དེ་ཟེར་གི་ཤེས་གི་སྒོམ་ཤེས་གི་མ་རེད་བ། སྒོམ་མ་ལ་དེ་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་མེད་ན་ག་རེ་སྒོམ་དགོས་རེད། འོ་དེ་རེད། འོ་དེ་ཡིན་དུས་གང་ལ་སློབ་སྦྱོང་གལ་ཆེན་པོ་རེད། དེ་ཡང་གཞུང་ཆེན་པོ་ནས་བཤད་པའི་ཨ་ནི་སྒོམ་རྒྱབ་སྟངས་དེ་ངེས་པར་དུ་སྦྱང་དགོས་ཀྱི་ཡོད་རེད། མ་གཏོགས་ང་ཚོ་ཁ་ཐུག་སྣ་ཐུག་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཐོག་ནས་སྒོམ་རྒྱབ་པ་ཡིན་ན་དེ་ལ་ནུས་པ་ཅིག་ཆེ་ཡོད་མ་རེད། ང་ཚོ་དེ་དཔེར་ན་སྨན་ཁང་འདྲ་བོ་ཅིག་ན་འཕྲལ་སེལ་འཕྲལ་སེལ་གྱི་གྲོང་གསེབ་དེ་འདྲ་ལ་ཅིག་ཚ་བ་འཕར་འོང་དུས་གང་ལ་ཚ་བ་ཁབ་རྒྱབ་ཡ་འདྲ་བོ་དང་། ཨ་ནི་ཅིག་མགོ་ན་འོང་དུས་མགོ་སྨན་སྤྲད་ས་འདྲ་བོ་དང་། ཅིག་དཔེ་ན་ཟུག་ཆེན་པོ་ཤུགས་ཆེན་པོ་རྒྱབ་འོང་པ་ཡིན་ན་ཨ་ནི་གཟེར་ལྕག་གི་སྨན་སྤྲད་ཡ་གི་དེ་ནི་སྨན་ཁང་ཆུང་ཆུང་ད་དེ་འདྲ་ཡོད་རེད་བ། འོ་དེ་ནང་བཞིན་འདྲ་བོ་རེད། ད་ག་ཚོད་ཅིག་མི་ཅིག་ཚོད་ཚོད་འདྲ་བོ་བྱས་ནས་དེ་འདྲ་དེ་འདྲ་སྒོམ་ན་ད་རླུང་སྒོམ་ན་ཅི་ཅི་ཅི་སྒོམ་ན་མ་མ་ཁོ་ཁོ་ཡ་ཡ་ཕ་ཕ་སྒོམ་ན་འོ་དེ་ཅིག་ཕན་གི་རེད་ཡ་རེད་མ་རེད་དེ་འདྲ་ལབ་དེ་ཁྱོན་ནས་ཕན་གི་མ་རེད་ལབ་འོས་མ་རེད། འོ་ཕན་ཐོགས་ཡོང་སྟངས་ད་དེ་འདྲ་ཅིག་རེད། ང་ཚོ་གྲོང་གསེབ་དང་དེ་འདྲ་ལ་སྨན་ཁང་ཆུང་ཆུང་དེ་འདྲ་གཟེར་ལྕག་གི་སྨན་འདྲ་བོ་ཚ་བ་སྨན་འདྲ་བོ་མགོ་སྨན་འདྲ་བོ་གྲོད་ཁོག་སྨན་འདྲ་བོ་དེ་འདྲ་རེ་སྤྲད་ནས་དེ་ཙམ་མ་གཏོགས་ཅིག་མེད་ཉེ་གི་དེ་འདྲ་སྨན་ཁང་གི་སྨན་སྤྲད་སྟངས་ཅིག་ཡོད། འོ་དེ་ནང་བཞིན་ཅིག་རེད། དེ་ཡང་ཕན་དགོས་ར། ཁྱོན་ནས་ཕན་གི་མ་རེད་ལབ་འོ་མ་རེད། དེ་འོ་དེ་འདྲའི་འདྲ་བོ་ཅིག་མ་གཏོགས། ད་ལྟ་འདི་གཞུང་ཆེན་པོ་ནས་དེ་ནི་སོ་སོ་གི་དེ་ནི་དཔེ་དེ་འདིའི་ནང་ལ་ཡ་སྒོམ་རྒྱབ་སྟངས་དང་འདིའི་ནང་གི་རིམ་པ་སོ་སོ་སློབ་སྦྱོང་གི་ཐོག་ནས་འདི་སྒོམ་རྒྱབ་པ་ཡིན་ན། ད་དེ་དངོས་གནས་དྲང་གནས་གི་དཔེ་དེ་ནི་སྨན་ཁང་རྒྱ་ཆེན་པོ་དངོས་གནས་དྲང་གནས་སོ་སོ་དེ་ན་ཚ་ག་རེ་ཡོད་པ་ཡིན་ན་དེ་དཔེ་གཤག་བཅོས་བྱེད་དགོས་ན་གཤག་བཅོས་བྱས་ནས་ན་ཚ་དཔེ་གཙང་མ་གཙང་རྐྱང་བཟོ་ཐུབ་ཡ་ལ་སོགས་པ་དང་ད་དེ་འདྲའི་གི་དེ་ཡང་གཅིག་པའི་འདྲ་མིན་སྣ་ཚོགས་སྨན་ག་རེ་བཅོས་དགོས། མིག་གི་ན་ཚ་ཡོད་པ་ཡིན་ན་མིག་ལ་ཡ་དེ་པའི་གཤག་བཅོས་ལ་སོགས་པ་བཏང་ཐུབ་ཡ། མགོ་གི་ན་ཚ་དང་ཀླད་པ་གི་ན་ཚ་ཡོད་པ་ཡིན་ན་གཤག་བཅོས་བཏང་ཡ། སྙིང་དང་དེ་འདྲ་གི་ན་ཚ་ཡོད་པ་ཡིན་ན་སྲོག་དང་ད་དོན་དུ་གྲོད་ཁོག་ནང་ལོགས་ལ་ན་ཚ་ག་རེ་ཡོད་པ་ཡིན་ན་དེ་ཚོ་ཚང་མ་གཙང་མ་གཙང་རྐྱང་བཟོ་ཐུབ། སྨན་ཁང་དང་སྨན་བཅོས་བྱེད་ཡ་དང་སྨན་བཅོས་བྱེད་ཡ་གི་ལག་ཐབས། དང་སྨན་དཔེ་ག་ཚོད་དགོས་ཀྱི་ཡོད་པ་ཡིན་ན་དེ་འདྲ་གི་དཔེ་ཐོགས་མེད་ཡོད་ས་གི་དེ་འདྲའི་སྨན་ཁང་དཔེ་ཕུན་སུམ་ཚོགས་པ་དེ་འདྲ་ཡོད་རེད་པ། འོ་དེ་ནང་བཞིན་འདྲ་བོ་ཅིག་རེད་ཆགས་བསྡད་ཡོད་རེད། ང་ཚོ་གི་ཉོན་མོངས་དུག་གསུམ་དང་བསམ་བློ་ངན་པ་དེ་ཚོ་གཤག་བཅོས་བྱེད་དགོས་ཀྱི་ཡོད་པ་ཡིན་ན། གཤག་བཅོས་བྱེད་ཐུབ་ས་གི་སྨན་ཁང་རྒྱ་ཆེན་པོ་ཅིག་ལ་འགྲོ་དགོས་ཀྱི་ཡོད་རེད། དཔེར་ན་ལུས་པོ་གཤག་བཅོས་བྱེད་དགོས་ཀྱི་ཡོད། སོ་སོ་ན་ཚ་སྡུག་ཅག་ཅིག་ཡོད་པ་ཡིན་ན་ན་ཚ་དེ་བཅོས་ཐུབ་ཀྱི་སྨན་ཁང་ཕུན་སུམ་ཚོགས་པ་དང་སྨན་ཁང་སྤུས་དག་པོ་ཅིག་དང་སྨན་པ་སྤུས་དག་པོ་ཅིག་ལ་སྟོན་དགོས་ཀྱི་རེད་མ། བྱས་ག་བྱས་ཙང་ད་གི་ད་ག་ཚོད་ཚ་བ་སྨན་དང་གཟེར་ལྕག་སྨན་རྒྱབ་ས་གི་སྨན་ཁང་ཅིག་ལ་སྟོན་ནས་བསྡད་བསྡད་པ་ཡིན་ན་ན་ཚ་དྲག་ཐུབ་གི་མ་རེད། འོ་དེ་ནང་བཞིན་གི་ང་རང་ཚོ་གི་ན་ཚ་དེ་དཔེ་ཧ་ཅང་གི་ན་ཚ་སྡུག་ཅག་ཅིག་ཡིན་སོང་ཙང་འོ་དེ་ཡིན་དུས་གང་ལ་གཞུང་ཆེན་པོ་ལ་བསྟུན་ནས་བཅོས་ཐབས་བྱེད་དགོས་ཀྱི་ཡོད་རེད། ཡ་ད་དེ་འདྲ་རེད། འོ་དེ་ཡིན་དུས་གང་ལ་དངོས་གནས་དྲང་གནས་ང་རང་ཚོ་བླ་མ་ཡིད་བཞིན་ནོར་བུ་ཁོང་རང་གི་ག་དེ་ཡིན་ན། ད་དཔེ་སྐྱ་སེར་ཕོ་མོ་དབྱེ་བ་མེད་པ། མི་རིགས་དཀར་ནག་གི་དབྱེ་བ་མེད་པ། ཆོས་ཁས་ལེན་མི་ལེན་གྱི་ཁྱད་པར་མེད་པ་གི་ཐོག་ནས་ནང་ཆོས་ནས་གང་གསུངས་པའི་དེ་ནི་སེམས་ཁམས་རིག་པ་དང་ བརྟེན་ནས་ལྟ་གྲུབ་ལ་ངེས་པར་དུ་སྦྱང་དགོས་ཀྱི་འདུག་དེ་སྦྱངས་ན་ཁ་ཡོད་ལག་ཡོད་ཀྱི་ང་ཚོ་མི་ཚེ་འདིའི་ནང་ལོགས་ཕན་གྱི་འདུག་ཟེར་དུས་སྒང་ལ། ད་འདི་ནང་ལོགས་སོང་ཡ། ད་དེ་ཚོ་ཚང་མ་དང་ཐུག་གི་འདུག་དེ་ཚོ་ལ་བརྟེན་ནས་སོ་སོ་གི་ལུས་དང་སེམས་གཉིས་ཀའི་འཕྲོད་བསྟེན་ལ་ཕན་ཡོང་དགོས་རེད། དོན་དག་དེ་རེད་དང་། ལུས་སེམས་ཀྱི་འཕྲོད་བསྟེན་ལ་ཕན་སོང་ན་ང་ཚོ་ལ་དགོས་ཡ་ད་དེ་རེད་བ། དེ། ལུས་སེམས་ཀྱི་འཕྲོད་བསྟེན་ནི་ཆོས་ཁས་ལེན་མི་ལེན་ཚང་མ་ལ་དགོས་ཀྱི་ཡོད་རེད། མི་རིགས་དཀར་ནག་ཚང་མ་ལ་དགོས་རེད། སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཚང་མ་ལ་དགོས་ཀྱི་ཡོད་རེད་མ་གཏོགས། དེ་ཁ་ཤས་ལ་དགོས་ཀྱི་རེད། ཁ་ཤས་ལ་དགོས་ཀྱི་མ་རེད་ཟེར་ས་མི་འདུག་འོ་འདི་རེད་ད། ཡ་ད་དེ་འདྲ་རེད། འོ་དེ་ཡིན་དུས་སྒང་ལ་དངོས་གནས་དྲང་ནས་ཁོང་གི་བཀའ་གནང་བ་ནང་བཞིན་ང་ཚོ་སྒྲུབ་ཐུབ་པ་ཡིན་ན་དེ་ཁེ་བཟང་དེ་ང་རང་ཚོ་རག་གི་རེད། འོ་དེ་སྒྲུབ་མ་ཐུབ་པ་ཡིན་ན་ཧ་ཅང་གི་གྱོང་ཆེན་པོ་རེད། ད་འདི་འདྲ་གི་ང་ཚོ་ཚང་མའི་གི་བདེ་སྡུག་ལ་དཔེ་ཐུགས་ཁུར་བཞེས་ནས་དངོས་གནས་དྲང་ནས་མི་ཚེ་ཧྲིལ་པོ་ཁོ་རང་དེ་འདྲ་གི་དཔེ་ཅིག་མི་མང་གི་དེ་ནས་པ་ཆེད་དུ་མི་མང་གི་དོན་དུ་དེ་འདྲ་བཏང་དེ་ནི་ཁག་པོ་རེད་བ་ཡ། དེ་ལ་ཡང་འདི་ཅིག་དཔེ་ཞེ་པོ་ཅིག་དཔེ་དེ་ནས་དཔལ་འབྱོར་གི་ཐོག་ནས་ཡང་ན་མིང་གི་ཐོག་ནས་ཅིག་ཞེ་པོ་ཅིག་ཡོང་གི་ཡོད་པ་ཡིན་ན་ཡང་ཁོ་རང་དེ་གི་ཆེད་དུ་རེད། འདི་ལྟ་ད་མི་འདུག་ཁོ་རང་དེ་གི་ཆེད་དུ་རེད་ལབ་ཡ་ཅིག་ད་དཔེར་ན་རྒྱལ་བ་རིན་པོ་ཆེ་ང་ཚོ་མཚན་གཞི་ཙམ་ཆགས་ཡོད་ད། ད་དེ་ལ་སོགས་པའི་དངོས་གནས་དྲང་གནས་བླ་མ་སྐྱེས་ཆེན་དམ་པ་དང་ད་དེ་ལ་སོགས་པ་པའི་མི་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་མང་པོ་ཡོད། ཡིན་ན་ང་རང་ཚོ་རྒྱལ་བ་དོན་གྱི་བདག་པོ་ཁོང་རང་རང་ལ་ང་ཚོ་གི་བསམ་བློ་ཅིག་བཏང་པ་ཡིན། ད་ཁོང་གི་ག་དུས་ཡིན་ན་ང་ཚོ་ལ་ཁྱེད་རང་ཚོ་འདི་མ་བྱེད་འདི་བྱེད་ཤོག་བསམ་བློ་འདི་མ་བཏང་འདི་དང་འདི་འདྲ་ལ་བློ་སྦྱོང་བྱེད་ཤོག་འདི་འདྲ་ལ་བློ་སྦྱོང་བྱེད་ཤོག་ཟེར་ནས་དཔེ་ཁོང་རང་གི་དཔེ་དངོས་གནས་དྲང་གནས་ཀྱི་དཔེ་ཅིག་དཔེ་དེ་འདྲའི་གི་དཔེ་དགུང་ལོ་མཐོན་པོ་ཕེབས་ཚར་བ་ཡིན་ན་ཡང་ད་དུང་ཡིན་ན་ཡང་དཔེ་དེ་འདྲའི་ཕྱིན་ང་ཚོ་ལ་དཔེ་ཅིག་འཛམ་བུ་གླིང་ལ་ཡང་དེ་ནི་དཔེ་ཕན་པའི་ཆེད་དུ་འཛམ་གླིང་གི་ཞི་བདེ་དང་དེ་འདྲའི་གི་ཆེད་དུ་བཀའ་སློབ་དེ་འདྲའི་ཅིག་དཔེ་ག་དུས་ཡིན་ན་དེ་འདྲ་ན་ཁོང་རང་ལ་དེ་ནི་ཕྱག་ལས་མེད་པ་མ་རེད་བ། ཁོང་རང་གི་ག་དུས་ཡིན་ན་སྒོམ་ཉམས་ལེན་དང་དེ་ཚོ་ད་ལྟ་ཡིན་ན་གསུང་གི་འདུག་གཞུང་ཆེན་པོ་ལ་ད་ལྟ་ཡིན་ན་ང་སློབ་སྦྱོང་བྱེད་ཀྱི་ཡོད་ཟེར། ག་དུས་ཡིན་ན་གཞུང་ཆེན་པོ་དེ་ངའི་ཅོག་ཙེ་སྒང་ལ་ཡོད་ཡོད་པ་ཡིན་གསུངས་ནས་དེ་གསུང་ཡ་དེ་ང་ཚོ་ལ་དེ་གི་ག་རེ་གོ་དགོས་རེད། ཁྱེད་རང་ཚོ་ཡང་དེ་ནང་བཞིན་གྱི་གཞུང་ཆེན་པོ་དེ་ཚོ་ཡུ་གེ་ལ་ཡར་མ་བཞག་ཟེར། མ་སོ་སོ་མདུན་ལ་མར་བཞག་ནས་འདི་སློབ་སྦྱོང་བྱེད་ཤོག་ཟེར་དོན་དག་དེ་བཀའ་སློབ་དང་གནང་དགོས་རེད། འོ་ད་དེ་འདྲ་ཡིན་སོང་ཙང་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད། བླ་མ་ལ་ཅིག་འདྲ་མི་འདྲ་ཡོད་གི། བླ་མའི་ཡག་གཟིགས་ས་ལ་ཅིག་འདྲ་མི་འདྲ་འདྲ་ཆགས་ཆགས་བྱེད་དགོས་གི་མ་རེད། འོ་ང་རང་ཚོ་བླ་མས་གང་གསུངས་པ་དེ་བསྒྲུབས་ནས་སོ་སོ་ད་འདི་ནས་སྐབས་ཡིན་ན་ང་རང་ཚོ་དངོས་གནས་དྲང་གནས་བླ་མའི་བཀའ་ཚུལ་བཞིན་དུ་སྒྲུབ་གི་ཡོད་རེད། ད་ལྟ་འདི་ལས་ཀ་བྱེད་མཁན་ཡིན་པ་ཡིན་ན་རེད། དངོས་སུ་ཁྱེད་རང་ཚོ་འདི་དྲ་ལམ་འདིའི་བརྒྱུད་ནས་དོ་སྣང་བྱས་ནས་ཉན་མཁན་ཡིན་པ་ཡིན་ན་རེད། ད་ང་རང་ཚོ་རང་གཞན་རོགས་གསུམ་ཚང་མའི་ཐོག་ནས་བླ་མའི་བཀའ་སྒྲུབ་གི་ཡོད་རེད། ག་རེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ག་དུས་ཡིན་ན་གསུང་གི་འདུག་སྤྱོད་འཇུག་ལ་སློབ་སྦྱོང་བྱེད་ཤོག་ཨ། ཁྱེད་རང་ཚོ་སྤྱོད་འཇུག་ག་དུས་ཡིན་ན་ཁྱེད་རང་ཚོ་སྤྱོད་འཇུག་དེ་ནས་འཁྱེར་ནས་འགྲོ་དགོས་རེད། ད་ཁྱེད་རང་ཚོ་དེ་ནས་འཇོ་ལ་དང་དེ་འདྲའི་ནང་ལ་བླུགས་ནས་འགྲོ་དགོས་རེད་ཟེར་ནས་ག་དུས་ཡིན་ན་གསུང་། དེ་འགྲོ་བ་ཙམ་མ་ཟད་དེ་ཚོ་ལ་སློབ་སྦྱོང་བྱེད་དགོས་རེད། དེའི་ནང་ནས་ཀྱང་ལེའུ་དྲུག་པ་དང་ཨ་ནི་ལེའུ་བརྒྱད་པ་གཉིས་ལ་ངེས་པར་དུ་ཁྱེད་རང་ཚོ་སློབ་སྦྱོང་བྱེད་ཤོག་ཨ་ཟེར་ནས་ག་དུས་ཡིན་ན་གསུང་གི་འདུག་ཨ། འོ་དེ་དེ་བཀའ་སློབ་ཀྱི་ཆ་ཤས་ཅིག་ང་རང་ཚོ་སྒྲུབ་བསྡད་ཀྱི་ཡོད་སོང་ཙང་ཡང་དགའ་བ་སྒོམ་དགོས་རེད། དགའ་བ་བསྒོམས་ན་དགེ་ལ་རྗེས་སུ་ཡི་རང་མཆོག་ཏུ་གསུངས། སོ་སོ་གི་དགའ་བ་བསྒོམ་རྗེས་སུ་ཡི་རང་བྱས་པ་ཡིན་ན་ཡང་འོ་དེ་ལ་བརྟེན་ནས་ཡང་སོ་སོའི་སེམས་ལ་སྤྲོ་བ་དང་དེ་འདྲའི་སླེབས་ཀྱི་རེད། ཡ་དེ། ད་གཉིས་པ། ད་དེ་བྱས། ཏིང་ངེ་འཛིན་འདིས་ཐ་མལ་གྱི་ལུས་ཀྱང་རྒྱས་པར་འགྱུར་བ་ཡིན་ནོ། དེས་ན་སྟོང་ཉིད་རྟོགས་ནས་རྩེ་གཅིག་མཉམ་པར་འཇོག་པ་ལ་འབད་པར་བྱའོ། གཉིས་པ་རྒྱུ་རང་བཞིན་གྱིས་གྲུབ་པ་དགག་པ། ད་ཚོར་བ་ཁོ་རང་གི་ངོ་བོ་རང་བཞིན་གྱིས་གྲུབ་པ་དགག་པ་དེ་ད་གང་ལ་འགྲོ་ཚར་རེད། ད་ཡང་ཚོར་བ་ཁོ་རང་རང་བཞིན་མེད་པ་ཡིན་པ་ཡིན་ན་ཚོར་བའི་རྒྱུ་དེ་རང་བཞིན་གྱིས་གྲུབ་པ་ཡིན་ས་རེད་བསམ་པ་འདྲ་བོ་དེ་འདྲ་གི་ལོག་རྟོག་ཡོད་པ་ཡིན་ན། ད་ཚོར་བ་ཁོ་རང་རང་བཞིན་གྱིས་མེད་པ་ཙམ་དུ་མ་ཟད་པའི་ཚོར་བའི་རྒྱུ་ཡང་རང་བཞིན་གྱིས་ཡོད་མ་རེད། འོ་དེ་རང་བཞིན་གྱིས་གྲུབ་པ་དགག་གི་ཡོད་རེད་ད། ད་དངོས་གནས་དྲང་ཧང་སང་ཡ་དེ་འདྲ། འོ་དེ་ནི་འདི་གཞུང་འདི་ཚོ་ཞིབ་ཚགས་པོ་དེ་འདྲ། འོ་དེ་འདྲ་ཡོང་དགོས། ཡ་ད་འགྲིག་འདུག་རྒྱུ་རང་བཞིན་གྱིས་གྲུབ་པ་དགག་པ་ལ། ཚོར་བའི་རྒྱུ་རང་བཞིན་གྱིས་གྲུབ་པ་དགག་པ་ལ་གསུམ་འདུག་དབང་དོན་ཕྲད་པ་རང་བཞིན་གྱིས་གྲུབ་པ་དགག་རྣམ་ཤེས་ལ་ཕྲད་པ་རང་བཞིན་གྱིས་གྲུབ་པ་དགག་དེས་ན་དེ་གསུམ་ཕྲད་པ་ལས་བྱུང་བའི་རེག་པ་རང་བཞིན་གྱིས་གྲུབ་པ་དགག་རང་བཞིན་གྱིས་མ་གྲུབ་པའོ། ད་དང་པོ་དབང་དོན་ཕྲད་པ་རང་བཞིན་གྱིས་གྲུབ་པ་དགག་པ། དབང་པོ་དང་དོན། ད་རྣམ་པ་ཚོ་ལ་གཅིག་ཞུས་པ་ཡིན་ན། ང་ཚོ་ཚོར་བ་རེག་པའི་རྐྱེན་གྱིས་ཚོར་བ་ཟེར་གི་འདུག་རེག་པའི་རྐྱེན་གྱིས་ཚོར་བ་ཟེར། ང་ཚོ་རྟེན་འབྲེལ་ཡན་ལག་12་བཤད་འོང་དུས་གང་ལ། ཨ་ནི་ལྔ་པ་སྐྱེ་མཆེད་དྲུག་པ་རེག་པ་རེད་བ། དྲུག་པ་རེག་པ་ལ་བརྟེན་ནས་བདུན་པ་ཚོར་བ་སྐྱེ་གི་རེད་ཟེར་དུས་གང་ལ། བྱས་ཙང་རེག་པའི་རྐྱེན་གྱིས་ཚོར་བ་སྐྱེ་གི་རེད་དེ་གསུངས་པ་རེད། ཚོར་བ་ཟེར་དེ་ག་རེ་ཟེར་ན་རེག་པ་ལ་བརྟེན་ནས་སྐྱེ་གི་རེད་ཟེར་ཏེ་གཅིག་གསུངས། ད་རེག་པ་ཟེར་དེ་ག་རེ་རེད་ཟེར་ཏེ་དབང་དོན་ནི་དེ་ག་རེ་ཟེར། རྣམ་ཤེས་གསུམ་ཕྲད་པ་ལ། འོ་དེ་ནི་ཕྲད་པ་དེ་ དབང་དོན་རྣམ་ཤེས་གསུམ་འཕྲད་པ་དེ་ལ་ཡང་ཨ་ནི་རེག་པ་ཟེར། དབང་དོན་རྣམ་ཤེས་གསུམ་འཕྲད་པ་ཟེར། འོ་མིག་གི་འདུས་ཏེ་རེག་པའི་རེག་པ། རྣ་བའི་འདུས་ཏེ་རེག་པ། སྣ་ཡི་འདུས་ཏེ་རེག་པ། ལྕེ་ཡི་འདུས་ཏེ་རེག་པ། ལུས་ཀྱི་འདུས་ཏེ་རེག་པ། ཡིད་ཀྱི་འདུས་ཏེ་རེག་པ་ཟེར། འོ་དེ་ནི་རེག་པ་དེ་ལ་དེ་འདྲ་ཡོང་། དོན་དག་ག་རེ་ཟེར། དབང་དོན་འཕྲད་པ་ཟེར་དུས་མིག་གི་འདུས་ཏེ་རེག་པ་འདྲ་བོ་ཅིག་ལབ་པ་ཡིན་ན། མིག་དབང་དང་ཨ་ནི་ཡུལ་དམིགས་རྐྱེན། དཔེར་ན་ང་ཚོ་མིག་ཤེས་ཀྱི་ཡུལ་ག་རེ། ཁ་དོག་གི་རིགས། ཡང་ན་བཟོ་ལྟ་འདྲ་མི་འདྲ་དེ་ལ་དབྱིབས་ལབ་པ་རེད། འོ་དེ་ནི་དོན་དག་ཡང་ན་ནི་མདོག་ཁ་འདྲ་མི་འདྲ་དེ་ང་ཚོ་མཐོང་གི་རེད། ཡང་ན་ནི་བཟོ་ལྟ་འདྲ་མི་འདྲ་མཐོང་གི། འདིའི་མིག་ཤེས་དེ་གིས་ག་རེ་མཐོང་གི་བསྡད་ཡོད་རེད་ཟེར་ན། བཟོ་ལྟ་དང་དབྱིབས་དང་ཁ་དོག་དེ་མ་གཏོགས་མཐོང་གི་ཡོད་མ་རེད། དོན་དག་དེ་དབང་པོ་ཟེར་དུས་སྒང་ལ་མིག་གི་དབང་པོ་ཟེར། མིག་གི་དབང་པོ་མིག་དེ་རེད། དོན་ཟེར་དུས་སྒང་ལ་དེ་གི་ད་ཡུལ་ཕར་ཕྱོགས་སྔོན་པོ་སེར་པོ་ལ་སོགས་པ་དང་འོ་དེ་དབང་དོན་དེ་གཉིས་འཕྲད་པ་ཟེར། དེ་གཉིས་འཕྲད་ཀྱི་ཡོད་རེད། ད་ཡིན་ན་འཕྲད་པ་རང་བཞིན་གྱིས་གྲུབ་པ་དགག་ཡོད་རེད། ད་དུང་ཁོ་ཚོར་བའི་གི་རྐྱེན་ཟེར་ན་ཚོར་བ་སྐྱེ་ས་གི་རྒྱུ་དབང་དོན་འཕྲད་པ་དེ་རེག་པ། རེག་པ་དེ་རེད། རེག་པ་རང་བཞིན་གྱིས་གྲུབ་པ་དགག་པ་ལ་དང་པོ་རེག་པ་ཟེར་ཏེ་དབང་པོ་དང་དོན་དང་རྣམ་ཤེས་འཕྲད་པ། དབང་པོ་དང་དོན་དང་རྣམ་ཤེས་འཕྲད་པ་ལ་དེའི་ནང་ནས་དང་པོ་དབང་པོ་དང་དོན་གཉིས་འཕྲད་པ་དེ་འཕྲད་ཡ་ཡོད་རེད། ད་ཡིན་ན་འཕྲད་པ་རང་བཞིན་གྱིས་གྲུབ་པ་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། འོ་དེ་དང་པོ་དབང་པོ་དང་དོན་གཉིས་འཕྲད་པ་རང་བཞིན་གྱིས་གྲུབ་པ་དེ་དགག་ཡོད་རེད། འོ་ད་དེ། ཨ་ཡ། དྲི་བ་མི་འདུག་ཨ། ཨ་ཡ། ད་ཁྱེད་རང་ཚོ་དྲི་བ་དེ་འདྲ་ཡོད་པ་ཡིན་ན་དྲི་བ་བཏང་དགོས་ངེས་པར་དུ། འོ་དྲི་བ་བཏང་བ་ཡིན་ན་ང་ལ་ཡིན་ན་དེའི་བར་ངལ་གསོ་དེ་ཚེ། ཡང་དེ་ཚོ་ལ་དང་ད་དེ་འདྲ་བྱས་པ་ཡིན་ན་དེ་ཚེ་ཕན་གི་འདུག་ཡང་འདི་ལས་མར་རུ་ཐོག་རུ་ཆ་བྱས་ནས་མར་བཤད་དེ་གོ་དེ། ད། ཕྱོགས་གཅིག་ནས་ལོ་རྒན་གོག་ཆགས་ཡོང་། ཕྱོགས་གཅིག་ནས་དཔེ། ཁོ་ན་ཚ་ཞིག་ཆེན་པོ་ཡོད་མཁན་ཅིག་ཡིན་སོང་ཙང་དེ་གི་གཟུགས་པོ་གི་ཡང་ཁོ་སྟོབས་འགྲོ་བ་དེ་ཞེ་དྲག་མི་འདུག་འདི་མུ་མཐུད་ནས་བཤད་མ་བསྡད་ན་འདི་འཁྲིད་ཤེས་འགྲོ་བ་དང་ཚང་མ་འདི་འདྲ་ཡོད་དུས་སྒང་ལ་མུ་མཐུད་ནས་ཅིག་བཤད་དེ། ཨ་ནི་སོ་སོ་ཡང་འདི་ནས་ཅིག་བཤད་ཚར་དུས་ནི་དཔེ་སྐད་དང་ཚང་མ་ཤུགས་ཆེན་པོ་རང་བཞིན་གྱི་རྒྱབ་ནས་ཤོར་འགྲོ་གི་འདུག་དེ། དེ་བཤད་ཡ་འགྲོ་དུས་སྒང་ལ་བསམ་བློ་བཏང་དུས་སྒང་ལ་ཁྱེད་རང་ཚོ་ཡང་བར་ཡོད་བར་དྲི་བ་དང་དེ་ནས་དྲིས་པ་ཡིན་ན་ཡང་ཡག་པོ་འདུག་ཨོ་དེ་ནས་ཕན་འགྲོ་གི་རེད་བ་ད། ཡ། ད་དབང་དོན་འཕྲད་པ་རང་བཞིན་གྱིས་གྲུབ་པ་དགག་པ་དེ་ད་འགྲིག་སོང་། གལ་ཏེ་དབང་དོན་བར་བཅས་ན། དེ་དག་གང་དུ་འཕྲད་པར་འགྱུར། ད་དབང་པོ་དང་དོན་གཉིས་འཕྲད་པ་རང་བཞིན་གྱིས་གྲུབ་པའི་འཕྲད་ཀྱི་ཡོད་ན། ཁོ་གཉིས་ཕན་ཚུན་འཕྲད་པ་ཐུག་པ་སྤྱིར་བཏང་གི་ང་ཚོ་ཕན་ཚུན་ཐུག་པ་ཕན་ཚུན་འཕྲད་པ། ང་མི་གཅིག་གཅིག་ལ་འཕྲད་སོང་ཐུག་སོང་། དེ་རིང་ང་གཅིག་ལ་ཐུག་སོང་། དེ་རིང་གཅིག་ལ་འཕྲད་སོང་ཟེར་འགྲོ། ཨོ། དཀའ་ངལ་གཅིག་དང་འཕྲད་སོང་། ང་དཔེ་དེ་རིང་དཔེ་གཅིག་དང་འཕྲད་སོང་ཟེར་དུས་ང་ཚོ་དེ་འདྲ་བྱེད་རོགས། ཨོ་དེ་ནང་བཞིན་གྱི་དབང་པོ་དང་དོན་གཉིས་དེ་ཁོ་ཚོས་འཕྲད་པ། ཨོ་དེ་ནི་དེ་འཕྲད་ཡ་དེ་ཁོ་གཉིས་ག་འདྲ་བྱས་ནས་འཕྲད་ཡོད་རེད། ཁོ་འཕྲད་ཡ་དང་རང་བཞིན་གྱིས་གྲུབ་པའི་ཚུལ་གྱིས་འཕྲད་ཡོད་རེད་ཟེར་ན་འཕྲད་ཡོད་མ་རེད། གལ་ཏེ་དབང་དོན་བར་བཅས་ན། དེ་གཉིས་ལ་བར་སྟོང་ཡོད་རེད་པས། བར་སྟོང་ཡོད་པ་ཡིན་ན་ནི་ཁོ་གཉིས་འཕྲད་ཟེར་ཡ་དེ་ཡོང་གི་མ་རེད། དེ་དག་གང་དུ་འཕྲད་པར་འགྱུར། ཁོ་གཉིས་བར་རིགས་ལ་བར་སྟོང་དེ་འདྲ་ཡོད་པ་ཡིན་ན་འཕྲད་ཟེར་གི་མ་རེད་བ། ད་གལ་སྲིད་གཉིས་མེད་ཚུལ་དེ་འདྲ་གི་ཅིག་ཁོ་གཉིས་འཕྲད་གི་ཡོད་པ་ཡིན་ན། ད་ཁོ་གཉིས་འཕྲད་པ་ལ་ཁོ་གཉིས་ཀྱི་ནང་ཚོགས་པ་ལ་ཡོད་པའི་རྡུལ་ཕྲན་འདི་ཚོ་འཕྲད་དགོས་གི་རེད། ད་རྡུལ་ཕྲན་འདི་ཚོ་ཕན་ཚུན་འཕྲད་པ་ཡིན་ན་ནི་ད་འགྲིག་གི་ཡོད་མ་རེད་ཟེར། ད་དེའི་འོག་ལ་མར་དགག་གི་འདུག་ཨ། འོ་ག་འདྲ་བྱས་ནས་འཕྲད་དགོས་རེད་ཟེར་བ་རེད། ཁོ་བར་དང་བཅས་པ་ཡིན་ན་ཁོ་གཉིས་འཕྲད་ཟེར་བའི་སྐད་ཆ་དེ་ཡོང་གི་མ་རེད། ནི་ནི་ཡོང་གི་དབང་པོ་དང་དོན་གཉིས་དེ་ད་ག་འདྲ་བྱས་ནས་འཕྲད་དགོས་རེད། རང་བཞིན་གྱིས་གྲུབ་པའི་ཁོ་འཕྲད། གལ་ཏེ་དབང་དོན་བར་བཅས་ན། ཁོ་གཉིས་ཀྱི་བར་སྟོང་ཡོད་པ་ཡིན་ན་ནི་ག་འདྲ་བྱས་ནས་འཕྲད་དགོས། དེ་དག་གང་དུ་འཕྲད་པར་འགྱུར། ག་འདྲ་བྱས་ནས་འཕྲད་ཟེར་དེ་ཡོང་གི་ཡོད་རེད་ཟེར་བ། རྡུལ་ཕྲན་ལ་འཕྲད་པ་དགག་པར་བྱ་སྟེ། འོ་དེ་ཁོ་གི་ཚོགས་པ་ན་ཡོད་པའི་རྡུལ་ཕྲན་དེ་ཚོ་ཕན་ཚུན་འཕྲད་ཟེར་དེ་དགག། གལ་ཏེ་དབང་དོན་གཉིས་ཀྱི་རྡུལ་ཕྲ་རབ་འཕྲད་ན། རྡུལ་དེ་གཉིས་ལ་བར་ཡོད་དམ་མེད། དབང་པོ་དང་དོན་གཉིས། དབང་པོ་ཟེར་དུས་སྒང་ལ་ཡང་ཁོ་གཟུགས་ཅན་ཡིན་སོང་ཙང་ཁོ་རྩོལ་བཅས་ཀྱི་རྡུལ་ཕྲན་ཡོད་རེད། དོན་གཟུགས་ལ་སོགས་པ་གཟུགས་སྒྲ་ལ་སོགས་པ་ཡང་ཁོ་གཟུགས་ཅན་ཡིན་སོང་ཙང་ཁོ་རྩོལ་བཅས་ཀྱི་རྡུལ་ཕྲན་ལ་བརྟེན་ནས་ཡོང་དགོས་རེད། ཁོ་ཚོ་ཕན་ཚུན་འཕྲད་པ་ལ་ཡང་ཁོ་ཚོ་གི་རྩོལ་བཅས་ཀྱི་རྡུལ་ཕྲན་དེ་ཚོ་ཕན་ཚུན་འཕྲད་དགོས་ཀྱི་རེད། རྡུལ་ཕྲན་དེ་ཚོ་འཕྲད་དགོས་ཀྱི་ཡོད་སོང་ནས་རྡུལ་ཕྲན་དེ་ཚོ་གི་བར་རིགས་ལ་བར་སྟོང་ཡོད་རེད་ཡོད་མ་རེད། བར་སྟོང་ཡོད་ན་ནི་ཁོ་འཕྲད་ཟེར་དེ་ཡོང་གི་མ་རེད། བར་དུ་ཡོད་རེད་ཡོད་མ་རེད། བར་བཅས་ཡིན་ནོ་ཟེར་ན་བར་དང་བཅས་པ་རེད་ལབ་པ་ཡིན་ན་ནི། རྡུལ་དེ་དག་གང་དུ་འཕྲད་པར་འགྱུར་ཏེ། ག་འདྲ་བྱས་ནས་འཕྲད་ཀྱི་རེད། མ་འཕྲད་པར་ཐལ་བ་དང་བཅས་པའི་ཕྱིར། ཁོ་གཉིས་མ་འཕྲད་པར་ཐལ་འགྲོ། ག་རེ་ཟེར། ཁོ་གཉིས་ཀྱི་བར་རིགས་ལ་བར་སྟོང་འདུག་ཨ་ཟེར་བ་རེད་དེ། པར་དེར་ཡང་སྣང་མུན་གང་རུང་གིས་བསྡུར་ཡོད་ལ། དེ་ལ་ཡང་པར་ཡོད་པས་ཐུག་པ་མེད་པར་འགྱུར་རོ། ད་དེ་ཁོ་གཉིས་ཀྱི་པར་རིས་དེ་ལ་ཡང་བར་སྟོང་ཡོད་པ་ཡིན་ན། དེའི་པར་རིས་ལ་སྣང་བ་དང་མུན་པ་ལ་སོགས་པ་དེ་ནི། སྣང་བ་དང་མུན་པ་ཟེར་ཡ་དེ་ཁོ་གཟུགས་ཅན་ཅིག་ཡིན་སོང་ཙང་། ཡང་དེ་ཚོ་གི་ནང་ལོགས་ལ་ཡང་རྡུལ་ཕྲན་དེ་འདྲ་མི་འདྲ་བ་དེ། འོ་དེ་ནི་ཡིན་སོང་ཙང་ད་ཕན་ཚུན་དེ་ནི་ཐུག་ཡ་ཁྱོན་ནས་མེད་པ་ཆགས་འགྲོ་གི་ཡོད་རེད། དེ་གཉིས་ཀྱི་པར་རིས་ལ་རྡུལ་ཕྲན་གཞན་དང་གཞན་དག་ཡོད་རེད། ག་རེ་ཟེར་ན། དཔེར་ན། ད་ང་ཚོ་གཟུགས་རགས་པ་གཅིག་ལ་བསམ་བློ་བཏང་པ་ཡིན་ན། དཔེར་ན་ངའི་ལག་པ་གཡས་གཡོན་གཉིས་དེ་འདི་འདྲ་ཅིག་བསྡད་བསྡད་པ་ཡིན་ན། ཁོ་གཉིས་ཚུར་དེ་ནི་འཕྲད་ཡོད་མ་རེད་བ། ད་དེ་ནི་དེ་འོང་དུས་གང་ལ་དེ་གཉིས་པར་རིས་ལ་བར་སྟོང་ཡོད་རེད་བ། དེ་གཉིས་པར་རིས་ལ་བར་སྟོང་འོང་དུས་གང་ལ་དེ་གཉིས་པར་རིས་ལ་སྣང་བ། པར་རིས་པར་རིས་སྣང་བ་སླེབས་ཀྱི་རེད། པར་རིས་པར་རིས་མུན་པ་སླེབས་ཀྱི་རེད། སྣང་བ་དང་མུན་པ་ཟེར་ཡ་དེ་ཁོ་རང་རང་བཞིན་གྱི་གཟུགས་ཅན་ཅིག་ཡིན་སོང་ཙང་། ཁོ་དེ་ཚོ་ཡང་ད་ཁོ་རྩོམ་བྱེད་ཀྱི་རྡུལ་ཕྲན་ཡང་གཞན་དང་གཞན་དག་ཡོད་སོང་ཙང་། བྱས་ཙང་ཁོ་གཉིས་ཀྱི་པར་རིས་ལ་རྡུལ་ཕྲན་གཞན་དག་ཡོད་སོང་ཙང་། གཞན་དག་གི་ཆོས་སོང་། ཁོ་གཉིས་ཁྱོན་ནས་ཐུག་པ་མེད་པར་ཐལ་འགྲོ་གི་རེད། འོ་ད་དེ་འདྲས། འོ་ད་དེ། ད་དེ་འོག་དེ་ལ། པར་མེད་ན་ཡང་གཅིག་ཉིད་དེ། གལ་སྲིད་གཉིས་མེད། དེ་འདྲའི་གི་རྡུལ་ཕྲན་ཕྲ་མོ་ཕྲ་མོ་དེ། ད་ཁ་སང་ང་ཚོས་གོང་ལ་ཡ་གཅིག་ཞུས་ཡིན་པ། རྡུལ་ཕྲན་དཔེ་ཆུང་བའི་མཐར་ཐུག་པ། དཔེ་རྡུལ་ཕྲན་དཔེ་ཁ་སང་ང་ཚོ་རང་ག་བའི་མིག་ཤེས་ཀྱི་མཐོང་ཟིན་མཐོང་ཆོས་ལ་ཡོད་པའི་རྡུལ་དེ་ཚོ་རགས་པ་རེད། ང་ཚོ་མིག་ཤེས་ཀྱིས་མཐོང་ཐུབ་ཡག་གི་རྡུལ་ཕྲན་ཕྲ་མོ་ཕྲ་མོ། ཉི་ཟེར་གྱི་རྡུལ་ཟེར་ཡག་འདྲ་བོ་དེ་ཚོ། ད་དཔེར་ན་ང་ཚོ་དཔེར་ན་འདི་ཁང་པ་ནང་ལ་ཡ་པར་རིས་པར་རིས་འདི་འདྲ་བྱས་ནས་ཉི་མ་འདི་ནས་ཚུར་རྒྱག་འོང་དུས་གང་། ང་ཚོ་འདི་ནས་འོག་ནས་ཡར་ལྟ་དུས་གང་ལ། དེའི་གི་ནང་ལོགས་ལ་རྡུལ་ཕྲན་ཕྲ་མོ་དཔེ་གྲངས་ལས་འདས་པ་སུབ་སུབ་སུབ་འགྲོ་གི་ཡོད་པ་པར་རིས་པར་རིས་ང་ཚོ་འདི་མིག་ཤེས་ཀྱིས་མཐོང་ཡ་འདུག་ཨ། དེ་ཚོ་རྡུལ་ཕྲན་དེ་ཚོ་ད་ང་ཚོ་མིག་ཤེས་རང་ག་བ་འདི་གི་ཤ་ཡི་མིག་ཟེར་ན་མི་འདུག་འདི་མིག་ཤེས་རང་ག་བ་འདི་གི་མཐོང་ཐུབ་ཀྱི་ཡོད་སོང་ཙང་རྡུལ་ཕྲན་རགས་པ་རགས་པ་རེད་འདུག་ད་དེ་འདྲའི་གི་རྡུལ་ཕྲན་ཕྲ་མོ་གཅིག་ལ་ཡ་རྒྱང་ཤེལ་གྱི་དེ་འདྲའི་ལྟ་འོང་དུས་གང་ལ་ཡང་ཆེན་པོ་ཞེ་པོ་ཅིག་དེ་ནི་མཐོང་ཡ། ཡང་དེ་གི་ཡང་ཆ་ཡང་དེ་གི་རྡུལ་ཕྲན་ཕྲ་མོ་དེ་ལ་ཡང་ཆ་ཆེ་ཆ་ཆེ་ཆ་ད་དུམ་བུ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 ་འགྲོ་བོ་ཅིག་དེ་འདྲའི་བྱས་ནས་རྩོམ་གཅིག་ཁོ་གི་ནང་ལོགས་ལ་ཡོད་པའི་ཡང་ཁོ་རྩོམ་གཅིག་གི་རྡུལ་ཕྲན་ཕྲ་མོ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 ་ད་དེ་འདྲའི་བྱས་ནས་ཕར་ཕྲ་མོ་ཕྲ་མོ་ཕྲ་མོ་དེ་འདྲའི་དང་ད་དཔེ་ཆུང་ཤོས་ཆུང་ཤོས་དེ་ད། ད་རྒྱང་ཤེལ་ཡིན་ན་དཔེ་ཧ་ཅང་གི་ཚད་མཐོན་པོ་གི་རྒྱང་ཤེལ་གྱི་ལྟ་ན་མ་གཏོགས་མཐོང་མ་ཐུབ་པ་གི་དེ་འདྲའི་རྡུལ་ཕྲན་ཕྲ་མོ་ཅིག་ལ་བསམ་བློ་བཏང་ན། ད་དེ་འདྲའི་གི་རྡུལ་ཕྲན་ཕྲ་མོ་དེ་ལ། དེ་འདྲའི་གི་རྡུལ་ཕྲན་ཕྲ་མོ་ཕྱོགས་གཉིས་དེ། དབང་པོ་གི་ཚོགས་པ་ན་ཡང་དེ་འདྲའི་རྡུལ་ཕྲན་ཕྲ་མོ་དེ་ཡོད་རེད། དེ་ནི་ཡུལ། ཕར་ཕྱོགས། དོན་ཟེར་ན་ཡུལ་དེ་རེད། ཡུལ་དེ་ལ་ཡང་ཡུལ་གཟུགས་ལ་ཡང་དེ་འདྲའི་གི་རྡུལ་ཕྲན་ཕྲ་མོ་ཅིག་དེ་འདྲའི་རྡུལ་ཕྲན་ཕྲ་མོ་གཉིས་པོ་དེ། དེ་གཉིས་པར་རིས་ལ་བར་སྟོང་མེད་པ་བྱས་ནས་དེ་འདྲ་བྱས་པ་ཡིན་ན་ནི་པར་མེད་ན་ཡང་གཅིག་ཉིད་དེ། དེ་གཉིས་པར་རིས་ལ་བར་སྟོང་མེད་པ་ཡིན་ན་ཁོ་གཉིས་གཅིག་ཆགས་འགྲོ་གི་རེད། གཅིག་ཉིད་དེ། གང་ཞིག་གང་དང་འཕྲད་པར་འགྱུར། འོ་དེ་ནས་ཕན་ཚུན་གཅིག་ཆགས་སོང་པ་ཡིན་ན་ད་ཁོ་གཉིས་ཕན་ཚུན་གཅིག་ལ་འཕྲད་མ་འཕྲད་ཀྱི་སྐད་ཆ་བཤད་ཡ་ཡོད་མ་རེད། ཁོ་གཉིས་ནི་གཅིག་ཆགས་ཚར་རེད། ཁོ་གཉིས་ནི་ཕན་ཚུན་གཅིག་ཆགས་རེད། གལ་སྲིད་གཉིས་པའི་འཕྲད་དགོས་ན་འཕྲད་པ་རང་བཞིན་གྱིས་གྲུབ་སོང་ན་ཁོ་གཉིས་གཅིག་ཆགས་འགྲོ། མ་འཕྲད་ན་ནི་དེ་ནམ་ཡང་མ་འཕྲད་པ་ཆགས་འགྲོ། ད་རང་བཞིན་གྱིས་གྲུབ་པ་གཞིར་བཞག་ཅིག་བྱེད་དགོས་རེད་ད། རང་བཞིན་གྱིས་གྲུབ་པ་ཡིན་པ་ཡིན་ན་ཁོ་གཉིས་ཕན་ཚུན་ཁོ་གཉིས་པར་རིས་ལ་བར་སྟོང་མེད་པ་ཅིག་དེ་འདྲ་བྱས་པ་ཡིན་ན་ཁོ་གཉིས་གཅིག་ཆགས་འགྲོ། གཅིག་ཆགས་སོང་པ་ཡིན་ན་གཅིག་ལ་འཕྲད་མི་འཕྲད་ཀྱི་སྐད་ཆ་ཡོད་མ་རེད། དཔེར་ན་ང་འདྲ་བོ་ཡིན་པ་ཡིན་ན། ང་ང་རང་ལ་འཕྲད་ཟེར་ནས་དེའི་སྐད་ཆ་དེ་ང་ཚོ་འཇིག་རྟེན་པས་ཡང་སྐད་ཆ་བཤད་གི་མ་རེད། སོ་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 ལ་འཕྲད་ཟེར་ཡ་དེ་གི་སྐད་ཆ་བཤད་གི་མ་རེད། དེ་དང་འཕྲད་སོང་ཟེར་ཏེ། སུ་ལ་འཕྲད་སོང་ཟེར་ནས་སྐད་ཆ་ཅིག་བཤད་གི་འདུག་བསྟན་འཛིན་ལ་འཕྲད་སོང་ཟེར་ཏེ། འཕྲད་མཁན་སུ་རེད། ང་རེད། འཕྲད་ས་སུ་རེད། བསྟན་འཛིན་རེད། འོ་དེ་འདྲའི་ཅིག་གཉིས་དགོས་ཀྱི་འདུག་ཐ་དད་ཟེར་དུས་སྒང་ལ་ཡང་གཉིས་དགོས་ཀྱི་རེད་ལ། དེ་དང་དེ་དང་འཕྲད་མ་འཕྲད་ཀྱི་སྐད་ཆ་བཤད་འོང་དུས་སྒང་ལ་གཉིས་དགོས་ཀྱི་རེད་མ་གཏོགས་གཅིག་ལ་འཕྲད་མ་འཕྲད་ཀྱི་སྐད་ཆ་དེ་བཤད་ཀྱི་མེད་སོང་ཙང་། འོ་དེར་པར་མེད་ན་ཡང་གཅིག་ཉིད་དེ། གང་ཞིག་གང་དང་འཕྲད་པར་འགྱུར། གཅིག་ཡིན་ན་ག་དེ་ག་དེ་ལ་འཕྲད་ཡོད་རེད། ཆོས་གང་ཞིག་འཕྲད་པ་པོ་གང་ཞིག་འཕྲད་བྱ་གང་ཞིག་ལ་འཕྲད་ཡོད་རེད། དེ་འདྲའི་གི་འཕྲད་པ་པོ་དང་འཕྲད་བྱ་ཟེར་ན་མི་འདུག་དེ་མེད་པར་ཐལ། ཁོ་གཉིས་གཅིག་ཡིན་པའི་ཕྱིར། འོ་རེད། ད་ང་ཚོ་རིགས་ལམ་ཐོག་ནས་ལབ་ན་དེ་དོན་དག་ག་རེ་ཟེར། འཕྲད་མཁན་གཅིག་དང་འཕྲད་ས་གཅིག་ཡོད་མ་རེད་བ། ག་རེ་རེད་ཟེར་ན་ཁོ་གཉིས་གཅིག་ཆགས་སོང་བ་ཟེར། ད་རྡུལ་ཕྲན་རྡུལ་ཕྲན་ལ་འཇུག་མེད། དེ་ནི་སྐབས་མེད་མཉམ་པ་ཡིན། འོ་ད་རྡུལ་ཕྲན་རྡུལ་ཕྲན་ལ་ཡང་དེ་ནི་གི་ཅིག་ག་རེ་ཟེར། ཐུག་པ་འགྲོ་བ་དང་འཕྲད་པ་འགྲོ་བ་དེ་ནི་འོ་དེ་ནི་ཡོད་མ་རེད། དེ་གཉིས་དེ་ནི་ཕན་ཚུན་འོ་དེ་ནི་གི་གོ་སྐབས་ཡོད་མ་རེད། ད་ག་རེ་རེད་ཟེར་ཏེ་རང་བཞིན་གྱིས་གྲུབ་སོང་པ་ཡིན་ན་དེ་ནི་རྡུལ་ཕྲན་དེ་ཚོ་མ་འཕྲད་ན་ནི་རྣམ་པ་ཐམས་ཅད་དུ་མ་འཕྲད་པར་ཐལ་རོ། འཕྲད་ན་ནི་རྣམ་པ་ཐམས་ཅད་དུ་གཅིག་ཏུ་ཐལ་འགྲོ། གཅིག་ཏུ་ཐལ་སོང་པ་ཡིན་ན་དེ་ནི་ད་ག་རེ་རེད་ཟེར་ཏེ་ཁོ་འཕྲད་མཁན་དང་འཕྲད་ས་འགྲོ་གི་དེ་འདྲའི་གི་རྣམ་གཞག་མི་འཐད་པ། ད་རྡུལ་ཕྲན་རྡུལ་ཕྲན་གྱི་བྱ་བ་གཅིག་གིས་གཅིག་ལ་བྱ་བ་འཇུག་གི་མ་རེད། དེ་ནི་སྐབས་མེད། ཁོ་གཉིས་ཆེ་ཆུང་མཉམ་པ་རེད། འོ་ད་དེ་འདྲ་ཅིག་རེད། པར་མེད་དོ་ཞེ་ན། ཁོ་གཉིས་པར་རིས་ལ་བར་སྟོང་མེད་ན། རྡུལ་ཆ་མེད་གཉིས་འཕྲད་པའི་ཚེ། འཕྲད་མ་འཕྲད་ཀྱི་ངོ་བོ་གཉིས། འདི་འདྲའི་བྱས་ནས་ཁ་སང་ནས་ངས་ཞུས་པ་རྡུལ་ཕྲན་ཕྲ་མོ། ད་འདི་རྡུལ་ཕྲན་ཕྲ་མོ། ང་ཚོ་འདི་མཛུབ་གཉིས་དེ་རྡུལ་ཕྲན་ཕྲ་མོ་དེ་མ་རེད། ཡིན་ན་ད་འདི་ཡང་རྡུལ་ཕྲན་ཕྲ་མོ་དེ་ཡིན་པ་ཅིག་འདི་འདྲའི་བྱས་ནས་ཚུར་ཐིག་ཡོང་དུས་ད། འདི་གཡས་ཕྱོགས་དང་གཡོན་ཕྱོགས་ལ་ཐིག་པའི་ཆ་དང་། གཡོན་ཕྱོགས་དང་གཡས་ཕྱོགས་ལ་ཐིག་པའི་ཆ་དང་མ་ཐིག་པའི་ཆ་ཡོད་རེད་ཡོད་མ་རེད། ད་ཐིག་པའི་ཆ་དང་མ་ཐིག་པའི་ཆ་དེ་ནི་ཕྱེ་རྒྱུ་མེད་པ་ཡིན་ན་ནི་ཁ་སང་ཟེར་བ་འདི་ནས་ཀྱང་འདི་ག་ལ་ཕན་ཚུན་གཅིག་གིས་གཅིག་གི་ནང་ལོགས་ལ་ཕར་འཛུལ་འགྲོ་ཉེན་འགྲོ་གི། ཕན་ཚུན་གཅིག་གིས་གཅིག་གི་ནང་ལོགས་ལ་ཕར་འཛུལ་འགྲོ་ཐིམ་འགྲོ། ཕན་ཚུན་ཐིམ་སོང་ན། གཅིག་གིས་གཅིག་གི་ནང་ལོགས་ལ་ཕན་ཚུན་ཐིམ་སོང་པ་ཡིན་ན་དེ་ནི་ད་ཁོ་ག་རེ་རེད་ཟེར་ཏེ་ག་ཚོད་ག་ཚོད་ག་ཚོད་བསགས་པ་ཡིན་ན་ཕན་ཚུན་གཅིག་གིས་གཅིག་གི་ནང་ལོགས་ཐིམ་འགྲོ་གི་རེད། ཐིམ་སོང་ན་ཡ་ཆེན་པོ་ཆགས་མེད་པ། འོ་ད་དེ་འདྲ་ལ་སོགས་པ་དེ་འདྲ་གི་བསམ་བློ་བཏང་ཡ་ཡོད་རེད། ཡ། རྡུལ་ཆ་མེད་གཉིས་འཕྲད་པའི་ཚེ། མ་འཕྲད་ཀྱི་ངོ་བོ་ཉིད་མེད་པའི། བདག་ཉིད་ཐམས་ཅད་ཀྱིས་ཐམས་ཅད་དུ་འཕྲད་དགོས་ལ། ད་ཁོ་གི་ཆ་ཐམས་ཅད་ནས་ཆ་འདི་དཔེར་ན་འདི་འདྲའི་གཅིག་ནས་གཡས་གཡོན་གཉིས་འདི་འདྲའི་གཅིག་ནས་ཐིག་འོང་། དེའི་ཆ་ཐམས་ཅད་ནས་གཅིག་གིས་གཅིག་ལ་དཔེ་མ་ཐིག་ས་ཁྱོན་ནས་མེད་པ་ཆགས་འགྲོ་གི་རེད། མ་ཐིག་ས་ཁྱོན་ནས་མེད་པ་ཆགས་སོང་ན་གཅིག་ཆགས་འགྲོ་གི་རེད་བ། དེ་འཕྲད་མ་འཕྲད་ཀྱི་དེ་ནས་ཆ་ཐམས་ཅད་མེད་དགོས་ནི་དེ། བདག་ཉིད་ཐམས་ཅད་ཀྱིས་ཆ་ཐམས་ཅད་དུ་འཕྲད་དགོས་ལ། དེ་ལྟ་ན་གོ་ས་གཅིག་གོ་ས་གཅིག་ཟེར་ན་རྡུལ་ཕྲན་གཅིག་ཆགས་འགྲོ་གི་རེད། གོ་ས་གཅིག་ཏུ་འདྲེས་པའི་རྡུལ་གཅིག་ཉིད་དུ་འགྱུར་ལ། དེ་ལྟ་ན་འཕྲད་པ་པོ་གང་ཞིག་འཕྲད་པ་གང་དང་དེ་ང་ཚོ་འཕྲད་པ་པོ་སུ་རེད། འཕྲད་ས་སུ་རེད། དེ་གི་རྣམ་གཞག་དང་མི་མཐུན་པ་ཆགས་འགྲོ་གི་རེད། འཕྲད་པ་གང་དང་འཕྲད་པར་འགྱུར་ཏེ་མི་འགྱུར་བར་ཐལ། དེས་ན་གཉིས་མི་འདུག་པའི་ཕྱིར། ཨ་ལས། ད་དེས་ན་དེ་ནི་དེ་འདྲ་གི་འཕྲད་མཁན་དང་འཕྲད་ས་གཉིས་ཡོད་མ་རེད། ག་རེ་ཟེར། ཁོ་གཉིས་ཕྱོགས་ཐམས་ཅད་ནས་འཕྲད་ཚར་རེད་བ། ཕྱོགས་ཐམས་ཅད་ནས་འཕྲད་ཟེར་དེ་ཧ་གོ་སོང་། འདི་འདི་འདྲའི་བྱས་ནས་ཚུར་འདི་གཉིས་འདི་འདྲའི་འཕྲད་འོང་དུས་ག་ལ་འདི་ག་རེ་ཟུར་གཉིས་མ་གཏོགས་འཕྲད་མ་སོང་། ད་ག་རེ་ཟེར་ནས་ཕྱོགས་ཐམས་ཅད་ནས་འཕྲད་ན་འདི་འདྲའི་ཅིག་འཕྲད་འོང་དུས་ག་ལ་འདི་ཕྱོགས་དང་འདི་ཕྱོགས་ཚང་མ་ལ་ཕན་ཚུན་འཕྲད་དགོས་དགོས་རེད་ལབ། དེ་འཕྲད་སོང་པ་ཡིན་ན་ཁོ་གཉིས་གོ་ས་གཅིག་རེད་འགྲོ། གོ་ས་གཅིག་རེད་སོང་ན། གཅིག་ཆགས་འགྲོ། གཅིག་ཆགས་སོང་པ་ཡིན་ན་འཕྲད་མཁན་འདི་རེད། འཕྲད་ས་འདི་རེད་ཟེར་ནས་དེ་འདྲའི་རྣམ་གཞག་དང་མི་མཐུན་པ་ཆགས་འགྲོ་གི་རེད། མི་མཐུན་པ་ཆགས་ཏེ། དེས་ན་དེ་འདྲའི་གཉིས་ཡོད་མ་རེད། འོ་འཕྲད་མཁན་གཅིག་དང་འཕྲད་ས་གཅིག་གཉིས་ཡོད་གཉིས་མེད་པ་ཆགས་སོང་ཨ། དེ་དག་གི་རྒྱུ་མཚན་ནི་རྡུལ་ཕྲན། ག་རེ་ཟེར། དེ་དག་གི་རྒྱུ་མཚན་ནི་རྡུལ་ཕྲན། ད་འདི་གི་འདི་ནི་རྡུལ་ཕྲན་རྡུལ་ཕྲན་ཟེར། རྡུལ་ཕྲན་ཐ་མ་དང་ཕྲན་ཟེར་དེའི་བར་གྱི་ཚེག་ཚེག་ཅིག་མི་འདུག་དེ་ཚེག་ཚེག་ད་འདི་གཉིས་ད་ནོར་བའི་ཞེ་དྲག་ཉེན་ཁ་ད་མི་འདུག་ཨ། ད་ཡིན་ན་དེ་ཚེག་ཚེག་ཅིག་ཡོད་ན་ཡག་དེ་ཚེག་དེ་ཆད་འདུག་རྡུལ་ཕྲན་རྡུལ་ཕྲན་གཞན་ལ་འཇུག་པ་དེ་ཐིམ་པ་མེད་དེ། ཁོ་གཉིས་རྡུལ་ཕྲན་རྡུལ་ཕྲན་ཕན་ཚུན་གཅིག་གིས་གཅིག་ལ་ཐིམ་ཡ་ཡོད་རེད་པས་ཟེར་ན་ཐིམ་ཡ་ཡོད་མ་རེད། ཐིམ་པ་མེད་དེ། རྡུལ་ཕྲན་དེ་དག་བར་སྐབས་སྟོང་པ་མེད་པའི་ཕྱིར་དང་། ཨ་ནི་རྡུལ་ཕྲན་ཁོ་རང་ཕན་ཚུན་ཐིམ་ཡ་གཅིག་གིས་གཅིག་ནང་ལོགས་ལ་ཕར་འཛུལ་འགྲོ་ས་འགྲོ་བ་དེ་འདྲ་ཡོད་རེད་པས་ཟེར་ན་ཡོད་མ། ཡང་རྡུལ་ཕྲན་དཔེ་ཧ་ཅང་གི་ཆུང་བའི་མཐར་ཐུག་པ་ཡིན་སོང་ཁོ་ལ་བར་སྟོང་འགྲོ་བ་དེ་འདྲ་ཡོད་མ་རེད། རེད། ང་ཚོ་གཅིག་གིས་གཅིག་ལ་ཕར་ཐིམ་སོང་པ་ཡིན་ན་ཡང་ན་ནི་དེ་ནང་ལ་ཕར་འཛུལ་བ་ཡིན་ན་ཁོ་འཛུལ་ས་ཅིག་ཡོད་དགོས་རེད་བ། ད་དོན་དག་ང་ཚོ་གོ་བདེ་བོ་འགྲོ་བ་བྱས་པ་ཡིན་ན་རེད་བ་ཡ། དེ་ནང་ལ་འཛུལ་སོང་རེད་ལབ་དུས་ག་ལ་ཕར་ཕྱོགས་དུ་ཅིག་འཛུལ་ས་ཡོད་པ་འདྲ་བོ་ཅིག་ཁོ་འཛུལ་མཁན་འདྲ་བོ་ཅིག་དེ་འདྲ་ཅིག་ཡང་ན་ཁོ་གཉིས་ལ་ཆེ་ཆུང་འདྲ་བོ་ཅིག་ཡོད་དགོས་འདུག་རྡུལ་ཕྲན་ཆུང་བའི་མཐར་ཐུག་པ་ཡིན་སོང་ཙང་དེ་འདྲའི་ཕན་ཚུན་འཛུལ་ས་འདྲ་བོ་དང་དེ་འདྲ་ཡོད་མ་རེད་ཟེར་གོ་རེད་དེ། ཐིམ་ས་ཡོད་མ་རེད་ལབ་གོ་རེད། འོ་དེ་འདྲའི་བར་སྟོང་ཡོད་མ་རེད། བར་སྟོང་མེད་པ་དེ་ནི་དེ་དག་བར་སྐབས་སྟོང་པ་མེད་པའི་ཕྱིར་དང་། བོང་ཚོད་མཉམ་པ་ཡིན། ཡང་ཁོ་གཉིས་གཅིག་ཏུ་འཛུལ་ས་རེད། གཅིག་ཏུ་འཛུལ་མཁན་རེད་ལབ་པ་ཡིན་ན་འཛུལ་ས་དང་འཛུལ་མཁན་གཉིས་དེ་ཆེ་ཆུང་གཅིག་པ་ཡིན་སོང་ན་ཁོ་དེའི་ནང་ལ་འཛུལ་རེད་ཟེར་བ་སྐད་ཆ་དེ་བཤད་ཡ་ཡོད་མ་རེད་བ། ཁོ་དེའི་ནང་ལ་འཛུལ་རེད་ཟེར་བའི་སྐད་ཆ་དེ་བཤད་ཡ་མེད་པ་ད། རྡུལ་ཕྲན་དེ་འདྲ་གི་ཆུང་བའི་མཐར་ཐུག་པ་གཉིས་པོ་དེ་ཁོ་གཉིས་གཉིས་ཀ་བོང་ཚོད་གཅིག་པ་རེད་ཟེར་ཏེ་ཆེ་ཆུང་གཅིག་པ་རེད། ཆེ་ཆུང་གཅིག་པ་ཡིན་ན་གཅིག་གིས་གཅིག་གི་ནང་ལོགས་འཛུལ་ཟེར་ཡ་དེ་ཡོད་མ་རེད། དཔེར་ན། ཁང་པ་ཅིག་མི་གཅིག་གི་ཆེ་ཆུང་ཏག་ཏག་གི་ཁང་པ་ཅིག་དཔེ་ཁྱོན་ནས། ཁོ་གཉིས་མི་དང་ཁང་པ་གཉིས་ཆེ་ཆུང་གཅིག་པ་བཟོས་བཞག་པ་ཡིན་ན་མི་དེ་ཁང་པ་ནང་ལ་འཛུལ་ཟེར་ཡ་དེ་སྐད་ཆ་དེ་དགོས་མ་རེད། ག་རེ་རེད་ཟེར་ཁོ་གཉིས་ཆེ་ཆུང་གཅིག་པ་ཡིན་སོང་མི་དེ་ཁང་པ་ནང་འཛུལ་ཐུབ་གི་མ་རེད་བ། ང་ཚོ་ཁང་པ་ནང་ལ་འཛུལ་ཟེར་དུས་ཁང་པ་དེ་ཆེ་ཙམ་བཟོ་དགོས་ཀྱི་རེད། ཨ་ནི། སོ་སོ་ཏོག་ཙམ་ཆུང་ཙམ་འོ་དེ་ཁང་པ་ནང་ལ་འཛུལ་ཐུབ། དེ་ནས་ཡང་ནང་བཞིན་འདི་ཀུ་ལོག་ཡིན་པ་ཡིན་ན་གཅིག་པ་རེད། སོ་སོ་ལས་ཏོག་ཙམ་གཟུགས་པོ་སོ་སོ་གི་གཟུགས་པོ་ལས་ཏོག་ཙམ་ཆེ་ཙམ་བཟོ་དགོས་ཀྱི་འདུག་མོ། སོ་སོ་གི་གཟུགས་པོ་དང་ཆེ་ཆུང་གཅིག་པ་གཅིག་རྐྱང་ཅིག་བཟོ་བཞག་པ་ཡིན་ན་གཟུགས་པོ་དེའི་ནང་ལ་ཤོང་གི་མ་རེད་དེ། དེའི་ནང་ལ་གཟུགས་པོ་ག་རེ་ཟེར་དུག་ལོག་སོ་སོ་གཟུགས་པོ་ལ་གོན་དགོས་རེད། གོན་ཐུབ་ཀྱི་མ་རེད་བ། འོ་དེ་ནང་བཞིན་གྱི་ད་གི་རྡུལ་ཕྲན་ཆུང་བའི་མཐར་ཐུག་པ་གཉིས་པོ་དེ་ཕན་ཚུན་གཅིག་གིས་གཅིག་གི་ནང་ལོགས་ལ་ཐིམ་སོང་པ་རེད་ལབ་པ་ཡིན་ན་ནི་དེ་བཤད་ཀྱི་ཐིམ་གཅིག་གིས་གཅིག་ལ་ཐིམ་ཡ་ཡོད་མ་རེད། ཁོ་གཉིས་བོང་ཚོད་ཆེ་ཆུང་གཅིག་པ་རེད་བ། ཡང་གཅིག་གིས་འཛུལ་སོང་ཟེར་ན་ཆེ་ཆུང་ཡོད་མ་རེད། འོ་ད་དེ། ཡ་ད་དེ་འདྲ་ཅིག་རེད་ད། ཡང་ངས་དེ་ཅིག་ཉག་ག་ཉོག་ག་མང་པོ་ཅིག་ཆགས་འགྲོ་གི་ན། བོང་ཚོད་མཉམ་པ་ཡིན་པའི་ཕྱིར། བདག་ཉིད་ཐམས་ཅད་ཀྱིས་ཐམས་ཅད་དུ་འཕྲད་པ་མེད་པའི་རྒྱུ་མཚན་བཀོད་པའོ། འོ་ད་ཁོ་དེ་གི་ཕྱོགས་ཐམས་ཅད་ནས་ཐམས་ཅད་གཅིག་གིས་གཅིག་ལ་ཕར་ ཁོ་ཐུག་ཡ་མེད་པ་དེ་དེ་རྒྱུ་མཚན་གོ་དགོས་རེད། འོ་དེ་ཡིན་དུས་གང་ལ། ཁོ་དོན་དག་ག་རེ་ཟེར་ནས་གང་ལ། དབང་དོན་ཕྲད་པ་ཡོད་མ་རེད། ཁོ་གི་ཚོགས་པ་ན་ཡོད་པའི་རྡུལ་ཕྲན་དེ་ཚོ་ཕན་ཚུན་ཕྲད་པ་ད་ཕྲད་པ་རང་བཞིན་གྱིས་གྲུབ་པ་དགག་ཟེར་དུས་གང་ལ། རང་བཞིན་གྱིས་གྲུབ་པའི་ཕྲད་པ་ཡོད་མ་རེད། རང་བཞིན་གྱིས་གྲུབ་པའི་ཕྲད་སོང་བ་ཡིན་ན་དེ་འདྲ་དེ་འདྲ་ཆགས་འགྲོ་གི་རེད། སྐྱོན་དེ་འདྲ་ཡོད་གསུང་དགོས། ད་ག་རེ་རེད་སོང་ད། ཡ་ད་དེ་དེ་རེད། དེ་བཞག་ན་མ་གཏོགས་ད་འགྲོ་ཐུབ་ས་མ་རེད། དེ་ནི། འོ་དེ་བཞག་བཞག་ད་དེ་ནི་ང་ཚོ་དེ་རིང་ཡང་ཐ་མ་དེ་ཡིན་སོང་ཙང་། ཨ་ནི་ཉིན་ཐ་མ་དེ། འོ་དེ་འདྲ་ཡིན་སོང་ཙང་ད་ང་ཚོ་འདི་ལ་ཡ་ཅིག་སློབ་སྦྱོང་བྱེད། ཉམས་ལེན་བྱེད། རང་རང་སོ་སོ་གི་ཅིག་གང་ཐུབ་ཅི་ཐུབ་ཀྱི་བསམ་བློ་བཏང་དེ་འདྲ་བྱེད་དུས་དེ་ལ་བརྟེན་ཅིག་བསོད་ནམས་འདྲ་འདྲའི་ནང་ནས་མ་འདྲ་བ་ཏན་ཏན་བསགས་ཡོད་རེད། དངོས་གནས་གཞུང་དཔེ་བྱིན་རླབས་ཅན། རླབས་ཆེན་པོ། ད་བྱིན་རླབས་ཅན་ཟེར་དུས་གང་ལ་འདི་ཚོ་ལ་མ་དེ་འདྲ་ཀློག་འོང་དུས་གང་ལ་སོ་སོ་སེམས་ལ་ཡ་ནུས་པ་ཅིག་སྤྲད་གི་འདུག་ཨ། དེ་འོ་དེའི་ཆ་ནས་བྱིན་རླབས་ཅན་ལབ་གི་ཡོད་རེད་དེ། འོ་དེ་ཡིན་དུས་གང་ལ་ད་སོ་སོ་གི་སེམས་ལ་ཡ་ཅིག་འགྱུར་བ་ཅིག་དང་ནུས་པ་ཅིག་དང་སེམས་ལ་ཡ་ཕན་ཐོགས་ཅིག་ཡོང་གི་ཡོད་སོང་ཙང་བྱིན་རླབས་རག་ཟེར་ཡ་དེ། བྱིན་རླབས། བྱིན་གྱིས་བརླབས་ཟེར་དུས་གང་ནུས་པའི་འགྱུར་བ། ནུས་པའི་འགྱུར་བ་ཟེར་དུས་འདི་ཚོ་ལ་སློབ་སྦྱོང་བྱེད། ཉམས་ལེན་བྱེད། འདི་གི་ཚིག་འདི་ཚོ་མ་དེ་འདྲ་བཏང་དུས་སོ་སོ་སེམས་ལ་ཡ་རང་བཞིན་གྱི་ཞི་བདེ་སླེབས། རང་བཞིན་གྱི་བདེ་པོ་སླེབས་ཡ། དེ་ནི་དཔེ་སོ་སོ་སེམས་ལ་ཡ་དགའ་ཚོར་མི་འདྲ་བ་སླེབས་ཡ་དེ་འདྲ་ཅིག་ཡོང་གི་ད་ཕར་ཕྱོགས་དེ་བྱིན་རླབས། ནུས་པའི་འགྱུར་བ་དོན་དག་དེ་དེ་འདྲ་ཅིག་ཆགས་དགོས་སོང་། གཞུང་དེ་འདྲ་གི་བྱིན་རླབས་ཆེན་པོ་ཅིག་སློབ་སྦྱོང་བྱེད། ཉམས་ལེན་བྱེད། དེ་གི་དོན་ལ་བསམ་བློ་བཏང་དེ་འདྲ་བྱེད་དགོས་སོང་ཙང་ཧ་ཅང་གི་ཚོགས་རླབས་པོ་ཆེ་བསགས་ཀྱི་ཡོད་རེད། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་དངོས་གནས་རླབས་པོ་ཆེ་བསགས་ཀྱི་ཡོད་སོང་ཙང་། དེ་འདྲ་གི་དགེ་བའི་རྩ་བ་དེ་ཚོ་ཚང་མ་ཕྱོགས་གཅིག་ཏུ་བསྡོམས་པ་ལ་མཐས། བསྡོམས་པའི་མཐུ་ལ་བརྟེན་ནས་ད་དངོས་གནས་དྲང་ནས་ཅིག་སེམས་ཅན་ཡོད་དོ་ཅོག་ལ་ཡང་བདེ་བ་ཐམས་ཅད་དང་ལྡན། སྡུག་བསྔལ་ཐམས་ཅད་དང་བྲལ་བར་ཤོག་བསམ་པའི་སོ་སོ་གི་སྨོན་ལམ། སོ་སོ་ཕ་མ་གཙོ་བོར་གྱུར་པའི། འོ་ད་དེ་ག་ནང་བཞིན་གྱི་ནམ་རྒྱུན་ཞུ་བསྡད་ཡ་དེ་རེད། ད་དེ་རིང་སང་ཉིན་འཛམ་བུ་གླིང་ལ་ཁྱབ་པའི་ན་ཚ་དེ་ག་ཧ་ཅང་གི་དཀའ་ངལ་ཆེན་པོ་དེ་འདྲ་བཟོ་གི་ཡོད་སོང་ཙང་། དེའི་ན་ཚ་དེ་ཚོ་ཡིན་ན་དངོས་གནས་དྲང་ནས་ཅིག་མགྱོགས་མྱུར་དུ་ཅིག་ནུས་པ་མེད་པ་ཆགས་ཐུབ་ཡ་གི། འོ་དེ་འདྲ་གི་ཅིག་སྨོན་ལམ། བསྔོ་བ་སྨོན་ལམ། ད་དེ་ནི་བླ་མ་ཡིད་བཞིན་ནོར་བུ་གཙོ་བོར་གྱུར་པའི་དངོས་གནས་དྲང་ནས་ང་ཚོ་འཛམ་གླིང་གི་མི་དང་སེམས་ཅན་ལ་ཡ་ཅིག་ཞི་བདེ་གི་ཐོག་ལ་ཡ་དེ་འདྲ་གི་ཕྱག་ལས་གནང་དེ་ཉིད་དེ་འདྲ་གི་དཔེ་ད་ཅིག་དཔེ་སྐྱེས་ཆེན་དམ་པ་ག་འདྲ་ཅིག་ཡོད་པ་ཡིན་ན་ཡང་ཚང་མ་ཅིག་སྐུ་ཚེ་བརྟན་ཅིང་སྐུ་ཚེ་ཡུན་རིང་པོ་བར་དུ། ད་ང་ཚོ་རེ་ཞལ་ཅིག་སྐལ་བ་བཟང་པོ་ཅིག་ག་རེ་རེད་ཟེར་ཏེ་ཁ་སང་རྒྱལ་བ་རིན་པོ་ཆེ་ཡིན་ན་ཁོ་ཡུན་རིང་པོ་བར་དུ་བཞུགས་ཡ་དེ་འདྲ་གསུང་གི་འདུག་དེ་ཚོ་དངོས་གནས་དྲང་ནས་ཧ་ཅང་གི་ང་ཚོ་བོད་པ་ཙམ་མ་རེད། ད་དེ་དངོས་གནས་མ་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་བརྟན་པ་ཡིན་ན་དངོས་གནས་དྲང་ནས་བོད་པ་ཙམ་མ་རེད། འཛམ་བུ་གི་གླིང་གི་ཞི་བདེ་ལ་དཔེ་དེ་ནི་ཤུགས་རྐྱེན་སྤྲད་ཐུབ་མཁན་གྱི་བྱིན་རླབས། དངོས་གནས་བྱིན་རླབས་དུ་མ་སོང་ན་ནུས་པ་སྤྲད་ཐུབ་མཁན་གྱི་དེ་འདྲ་གི་རླབས་ཆེ་བའི་ཁོ་མི་དེ་འདྲ་ཅིག་ཡིན་སོང་ཙང་། ད་ཁོ་ནང་བཞིན་གྱི་ད་ཁོང་དང་ཁོང་ནང་བཞིན་གྱི་དེ་འདྲ་གི་དཔེ་རླབས་ཆེན་པོ་གི་དེ་འདྲ་ཕྱག་ལས་གནང་དེ་ཉིད་སྐུ་ཚེ་ཡུན་རིང་པོ། ཁོང་གི་ཁ་སང་སྔ་མ་སྔ་མ་སྔ་མ་120 ང་ཚོ་དེ་ལ་ངེས་པར་དུ་འཇུག་དགོས་འདུག་ཡ། ཁོང་རུ་ད་དཔེ་113 113་ག་དེ་ཡིན་ན་དེ་ཁོང་རུ་ཁ་སང་གྲུབ་ཐོབ་ཐང་སྟོང་རྒྱལ་པོ་125་བཞུགས་རེད་ཟེར། གཅིག་བྱས་ན་ང་ཡང་དེ་ནང་བཞིན་འོ་དེ་ནི་བཞུགས་ཐུབ་གི་རེད་ཟེར་ནས་ཁོང་རུ་གི་འབྲས་སྤུངས་ལ་ཡང་དེ་ནི་འོ་དེ་ནི་ཕེབས་པའི་སྐབས་ལ་དེ་ཞལ་བཞེས་དེ་འདྲ་གནང་ཚར་རེད། འོ་ང་རང་ཚོ་ཡིན་ན་དེ་ནང་བཞིན་གྱི་ཐོག་ནས་དེ་དང་མཐུན་པ་བྱས་ནས་ཁོ་མ་མཐའ་ཡང་125་དང་ངེས་པར་དུ་བཞུགས་དགོས་གི་རེད། དེ་ངེས་པར་དུ་མ་བཞུགས་ན་ད་ང་ཚོ་ད་དེ་རིང་སང་ཉིན་འཛམ་བུ་གླིང་གི་གནས་སྟངས། ཁོང་རིགས་ལ་དཔེ་ཚང་མ་རེ་བ་རྒྱབ་མཁན་ག་ཚོད་ཡོད་རེད། དེ་ཚོ་གི་ཅིག་ངོ་ལ་བལྟས་ནས་བདེ་སྡུག་ལ་ཐུགས་བསམ་བཞེས་ནས་ངེས་པར་དུ་125་དང་མ་མཐའ་བཞུགས་དགོས་གི་རེད་བསམ་པ་རུ་ང་ཚོ་དེ་སེམས་ཤུགས་དེ་ང་ཚོ་ཡ་སོ་སོ་གི་ག་དེ་ན་རེ་བ་དང་སྨོན་ལམ་དུ་བཞེས་དགོས་གི་འདུག་འོ་ད་དེ་འདྲ་ཅིག་ཡིན། ལགས་སོ།